དབུ་མ་རྩོད་ཟློག་བཤད་པ་ལ་རྩ་བའི་ས་བཅད་གཉིས། མཚན་ཉིད་དོན་བཤད་པ། གཞུང་གི་དོན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་གཞུང་དོན་བཤད་པ་ལ། རྩ་བའི་ས་བཅད་གསུམ་སྤོང་བར་བརྗོད་པ་དེ་དག་ལ་ལན་བརྗོད་པ། དྲིས་ལན་གྱི་ཆ་ཐར་པ་དང་གསུམ་ཡོད་པའི་ནང་ནས་གཉིས་པ། དེ་དག་གི་ལན་བརྗོད་པ་ལ་ལན་དངོས་བརྗོད་པ་དང་མཇུག་བསྡུས་ཏེ་བསྟན་པ་གཉིས་ཡོད་པའི་ནང་ནས་དང་པོ་ལན་དངོས་བརྗོད་པའི་སྐབས། ལན་དངོས་བརྗོད་པ་ལ། ས་བཅད་10ཡོད་པའི་ནང་ནས་གཉིས་པ། ཚད་མ་ཞིག་གིས་ལོག་ཕྱོགས་མཐོང་ཚར་བཞིན་དུ་དབུ་མའི་རིགས་པས་དགག་པ་མི་འཐད་ཅེས་པའི་ལན་བཤད་པ་ལ། ནང་གསེས་ཀྱི་ས་བཅད་བཞི་ཡོད་པའི་ནང་ནས་བཞི་པ་བཤད་པའི་སྐབས། བཞི་པ། མེས་རང་དང་གཞན་བསལ་བ་བཞིན་དུ། དེ་ནས་ཚད་མ་ཁོ་རང་གིས་ཚད་མ་ཁོ་རང་ཚད་མར་འདུག་གཞན་ཡང་ཚད་མར་འདུག་ཟེར་ནས་དགག་པ་ལ། ནང་གསེས་ས་བཅད་དགུ་བྱུང་བ། ནང་གསེས་ས་བཅད་ཁོ་རེ་བཞི་བྱུང་བཞི་བྱུང་བཞི་བྱུང་བ་ར་བཞི། འདི་རེད་ད་དང་པོ། ང་ཚོ་ད་ལྟ་འདི་རྩ་བའི་གི་རྩོད་པ་གཉིས་པ་གི་ལན་རེད། དངོས་པོ་སྨྲ་བ་རྣམས་ཀྱིས་ནང་དབུ་མ་པའི་སྟེང་དུ་ཐལ་འགྱུར་10བཏང་བ་རེད། 10བཏང་པའི་ནང་ནས་ད་ལྟ་ཐལ་འགྱུར་གཉིས་པ་ལ་ལན་བཤད་པའི་སྐབས་རེད། དེ་ལན་བཤད་པ་དེ་ཁོ་ཐལ་འགྱུར་དངོས་པོ་གི་ཐལ་འགྱུར་དེ་འདི་རེད་བ། ཚད་མ་ཞིག་གིས་དངོས་པོ་རྣམས་མཐོང་ཚར་བཞིན་དུ་དབུ་མའི་རིགས་པས་དགག་པ་དེ་མི་འཐད་ཟེར་བ་ལ། དེ་ནས་ས་བཅད་ལན་ས་བཅད་བཞིའི་ཐོག་ནས་སྤྲད་དགོས། ས་བཅད་བཞི་འབྱོར་བ་དེ་ནང་ནས་ད་ལྟ་ས་བཅད་བཞི་པ་བཤད་པའི་སྐབས་སུ། ས་བཅད་བཞི་པ། མེ་ཁོ་རང་གིས་མར་མེ་ཁོ་རང་གིས་མར་མེ་ཁོ་རང་གསལ་བར་བྱེད་པ་བཞིན་དུ། གཞན་བུམ་པ་ལ་སོགས་གསལ་བར་བྱེད་པ་དཔེ་དེ་ནང་བཞིན་ཚད་མ་ཁོ་རང་གིས་ཚད་མ་ཁོ་རང་ཚད་མར་འདུག་གཞན་ཡང་ཁོ་གི་ཚད་མར་འདུག་གི་རེད་ཅེས་བཤད་པ་དེ་དགག་པ་ལ་ནང་གསེས་ས་བཅད་ཨེ་ནི་དགུ་བྱུང་བ་རེད། དཔེ་དོན་མི་མཚུངས་པ། དེའི་ལན་དགག་པ། དེའི་སྐྱོན་སྤོང་དགག་པ། རང་ལས་ཚད་མ་མི་འགྲུབ་པར་བཤད་པ། ལྟོས་ན་རིགས་པ་དགག་པ། མ་ལྟོས་ན་དོན་མེད་པ། ཕན་ཚུན་ལྟོས་པ་མི་འཐད་པ། ལྟོས་ན་ཐེ་ཚོམ་དུ་གྱུར་པ། གང་ལས་ཀྱང་ཚད་མར་མི་འགྲུབ་བཤད་པ་དང་དགུ་ཡོད་པའི་ནང་ནས་ད་ལྟ་ལྟོས་ན་ཐེ་ཚོམ་དུ་འགྱུར་བ་དེ་བཤད་པའོ། ལྟོས་ན་ཐེ་ཚོམ་གྱུར་པ་ཟེར་ཏེ། གལ་སྲིད་གཞལ་བྱ་དང་ཚད་མ་གཉིས་ཕར་ཚུར་ལྟོས་ན། དེ་ནི་འདི་ཚད་མ་ཡིན་པ། འདི་གཞལ་བྱ་ཡིན་པ། མགོ་མ་ཚོས་པའི་ཆ་ནས་ཐེ་ཚོམ་གྱི་གཞི་ལ་སླེབས་དགོས་ཀྱི་རེད་ཞེས་པའི་དོན་དག་རེད། དེ་བ་འདི་བཤད་པའི་སྐབས་སུ་ང་ཚོས་བཤད་ཀྱི། གལ་ཏེ་འདི་ལ་དེ་ནས་ཚིགས་བཅད་གཉིས་ཀྱི་ཐོག་ནས་ལན་སྤྲད་རེད། གལ་ཏེ་ཕ་ཡིས་བུ་བསྐྱེད་བྱ། གལ་ཏེ་བུ་དེ་དེ་ཉིད་ཀྱང་། ཕ་དེ་བསྐྱེད་བྱ། ཅི་སྟེ་ཕ་དེ་བསྐྱེད་བྱ་ན། དེ་ན་གང་གིས་གང་ཞིག་གནོད་ཅེས་པ་སྟེ། ད། གལ་ཏེ་ཕ་ཡིས་བུ་བསྐྱེད་བྱ་སྟེ། མི་ཁ་ཤས་ཀྱིས་ལབ་དུས་ཕ་གིས་བུ་བསྐྱེད་པར་མི་འདུག་གལ་ཏེ་བུ་དེ་ཉིད་ཀྱིས་ཀྱང་ཅི་སྟེ་ཕ་དེ་བསྐྱེད་བྱ་ན་སྟེ། ཡང་བུ་ད་ག་རང་གིས་ཕ་དེ་བསྐྱེད་པ་རེད། ལབ་པ་བསྐྱེད་པ་ཡིན་ཞེས་ཟེར་གྱི་འདུག་དེ་འདྲ་ཟེར་བ་ཡིན་ན་དེ་ན་གང་གིས་གང་ཞིག་གནོད་དེ། དེ་ལྟར་ན་ཕ་བུ་གང་གིས་ཕ་བུ་གང་གིས་ཕ་བུ་གང་བསྐྱེད་པ་ཡིན། ཨ་ནི་ཁྱོད་རང་གིས་ལབ་རོགས་གྱིས་ཟེར་ནས་ང་ཚོས་ཨ་ནི་དངོས་པོ་བ་ང་ཚོས་དངོས་པོ་བར་དྲི་བ་བཏང་གི་ཡིན་ཟེར་གྱི་རེད། དེའི་དྲི་བ་བཞིན་དུ་ཁྱེད་རང་དངོས་པོ་ཁྱེད་རང་དུ་ཚད་མས་གཞལ་བྱ་འདུག་གཞལ་བྱས་ཚད་མ་འདུག་ལབ་པ་ཡིན་ན། ད་ཚད་མ་དང་གཞལ་བྱ་གཉིས་པོ་དེ་སུ་གིས་སུ་སྒྲུབ་པ་རེད་ཟེར་བ་རེད། ཚད་མས་གཞལ་བྱ་སྒྲུབ་པ་དང་གཞལ་བྱས་ཚད་མ་སྒྲུབ་པ་རེད། ཨ་ནི་ལབ་རོགས་གྱིས་ཟེར་ནས་ང་ཚོས་ཁྱེད་རང་ལ་དྲི་བ་བཏང་གི་ཡིན་ཟེར་བ་འོ་འདི་ཕྱིན་པ་རེད། དེ་ནས་དེའི་རྗེས་ལ། དེ་དག་གཉིས་ཀའང་ཕ་དང་བུའི་མཚན་ཉིད་འཛིན་པ་དེའི་ཕྱིར་དེ་ལ་ཁོ་བོ་ཐེ་ཚོམ། དེ་ལས་ཕ་གང་བུ་གང་སྨོས་ཞེས་པ་སྟེ་ཟེར་བ། དེ་དག་གཉིས་ལས་དེ་དག་གཉིས་ཀའང་ཕ་དང་བུའི་མཚན་ཉིད་འཛིན་པ་དེའི་ཕྱིར་ཏེ་ཟེར་སྡོམ། འདི་ཚིག་རྐང་གཉིས་སྡོམ་བྱས་ན་འགྲིག་ས་རེད། དོན་དག་ལྟ་བུ་དེ་ཞེ་པོ་ཅིག་གོ་ཁག་པོ་དེ་ནི་མ་རེད། དེ་དག་གཉིས་ཀའང་ཕ་དང་བུའི་མཚན་ཉིད་འཛིན་པ་དེའི་ཕྱིར་ཏེ། ཕ་དང་བུ་གཉིས་ཀའང་ ཕན་ཚུན་སྐད་ཆ་སྐད་ཆ་དུ་ཨ་ནི་དངོས་པོ་སྨྲ་བ་རྣམས་ཁྱེད་རང་ཚོས་ཁས་བླངས་པ་རེད། ཁས་བླངས་པ་ཡིན་དུས་དེ་ལ་ཁོ་བོ་ཐེ་ཚོམ་གྱུར་ཏེ། ཨ་ནི་ཁོ་གཉིས་ལ་དབུ་མ་པ་ང་ཐེ་ཚོམ་སྐྱེ་གི་འདུག་ཟེར་བ། དེ་ཡིན་དུས་དེ་ལས་ཕ་གང་བུ་གང་སྨོས་ཞེས་པ་སྟེ། ཨ་ནི་ཁོ་གཉིས་ནང་ནས་ཕ་ག་གི་རེད་བུ་ག་གི་རེད་ཁྱོད་རང་གིས་ལོབས་ཤོག་ཟེར་ནས། ཨ་ནི་ངས་སྐད་ཆ་དྲིས་ཀྱི་ཡིན། དྲིས་དགོས་པ་བཞིན་དུ། ཨ་ནི་ཁྱེད་རང་གི་དོན་དག་ལ་ཁྱེད་རང་གི་ཚད་མ། ཁྱེད་རང་གི་ལུགས་ལ་ཚད་མ་དང་གཞལ་བྱ་གཉིས་ཀའང་ཕན་ཚུན་བསྒྲུབ་བྱ་སྒྲུབ་བྱེད་ཡིན་པར་ཁས་བླངས་པ་ཡིན་དུས། ད་ཚད་མ་ག་གི་རེད་གཞལ་བྱ་ག་གི་རེད་ཟེར་ང་ཚོ་ཐེ་ཚོམ་ཟ་གི་འདུག་ཟེར། དེ་འདྲ་ཡིན་དུས་ཚད་མ་འདི་རེད་ད་ཟེར་ང་ཚོ་ལ་གོ་བརྡ་སྤྲད་ཤོག་གཞལ་བྱ་འདི་རེད་ད་ཟེར་ང་ཚོ་གོ་བརྡ་སྤྲད་ཤོག་ད་ལྟའི་འདི་འདྲ་བྱས་པ་ཡིན་ན་ང་ཚོ་ཐེ་ཚོམ་ནང་དུ་ལྷུང་བར་མ་གཏོགས་ཚད་མ་འདི་ཡིན་པར་ངོ་འཕྲོད་ཀྱི་མི་འདུག་གཞལ་བྱ་འདི་ཡིན་པར་ངོ་འཕྲོད་ཀྱི་མི་འདུག་བྱས་ཙང་ད་ཁྱེད་རང་ལན་ཅིག་རྒྱོབ་ཟེར། ཨ་ནི་ལན་ལབ་རྒྱུ་མེད་ན་དེ་ནི་ཚད་མ་དང་གཞལ་བྱ་གཉིས་ཕན་ཚུན་ལྟོས་པ་ཡིན་ཟེར་སྐད་ཆ་ད་མ་ལབ་པ་ཟེར་བ། འོ་འདི་གི་ས་བཅད་བརྒྱད་པ་དེ་བཞིན་དུ་ད་ས་བཅད་དགུ་པ་རེད་བ། ས་བཅད་དགུ་པ་ཚད་མ་དེ་སྒྲུབ་བྱེད་གང་ལ་བརྟེན་ན་ཡང་འགྲུབ་མི་འདུག་ཟེར་བཤད་པ་རེད། ཚད་མ་དེ་ཚད་མ་དེ་ལ་སྒྲུབ་བྱེད་རྩ་ནས་མི་འདུག་སྒྲུབ་བྱེད་གང་ལ་བརྟེན་ནས་ཀྱང་ཚད་མ་དེ་འགྲུབ་ཐུབ་ཀྱི་མི་འདུག་ཟེར་བ། འོ་དེ་ས་བཅད་དགུ་པ་དེ་རེད། ས་བཅད་དགུ་པ་དེ། ཚད་མ་རྣམས་ནི་རང་ཉིད་ཀྱི་རྒྱུ་མིན་ཕན་ཚུན་གྱི་མིན་ལ། ཚད་མ་གཞན་གྱི་མ་ཡིན་ལ། གཞལ་བྱ་བས་ཀྱང་རྒྱུ་མེད་མིན་ཞེས་པ་སྟེ་ཟེར་བ། ཚད་མ་རྣམས་ཟེར་ན། དེ་རེད། ཁ་གི་རྐང་། དེ་ནས་འདི་ཚད་མ་མཚམས་ཀྱི་དེ། དེ་འདི་བར་ལ་ཐལ་འགྱུར་གྱི་ཐལ་བ་དེ་རེད། འདི་བཞིན་ཚང་མ་རང་ཉིད་མན་ཆད་ཚང་མ་རྟགས་རེད། མདོར་ན་ཁ་ཐུག་འགྲོ་བཤད་པ་ཡིན་ན་ནི། ཚད་མ་རྣམས་ལ་སྒྲུབ་བྱེད་གང་ཡང་ཡོད་མ་རེད་ཟེར། ཚད་མ་དེ་ཚད་མ་ཡིན་པའི་སྒྲུབ་བྱེད་གང་ཡང་ཡོད་མ་རེད་ཟེར། ག་རེ་ཟེར་ན། རང་ཉིད་སྒྲུབ་མིན་ཏེ། མངོན་སུམ་ཁོ་རང་གིས་མངོན་སུམ་ཁོ་རང་སྒྲུབ་ཐུབ་ཀྱི་མ་རེད་ཟེར་བ། དེ་ཕན་ཚུན་གྱི་མིན་ལ་སྟེ། དེ་ནི་རྗེས་དཔག་ཚད་མ། ལུང་ཚད་མ། དཔེ་གཉིས་ཚད་མ་གསུམ། ཕར་ཚུར་བྱས་ནས་ཕན་ཚུན་གྱིས་ཀྱང་ཚད་མ་དེ་ཚད་མ་ཡིན་པར་སྒྲུབ་ཀྱི་མ་རེད་ཟེར། ཚད་མ་གཞན་གྱིས་མ་ཡིན་ལ་སྟེ། མངོན་སུམ་དེ་མངོན་སུམ་ཚད་མ་གཞན་གྱིས་ཚད་མར་ཡང་སྒྲུབ་ཐུབ་ཀྱི་མ་རེད་ཟེར། གཞལ་བྱ་བས་ཀྱང་སྟེ། གཞལ་བྱས་ཀྱང་ཚད་མ་དེ་ཚད་མར་སྒྲུབ་ཐུབ་ཀྱི་མ་རེད། རྒྱུ་མེད་མིན་ཏེ། དེ་ནི་སྒྲུབ་བྱེད་རྩ་ནས་མེད་པ་ཡང་ཚད་མ་དེ་ཚད་མར་འགྲོ་གི་མ་རེད་ཟེར། འོ་འདི་བཤད་པ་ར། ད་འདི་བཤད་དུས་དེ་ནི་ཚད་མ་རྣམས་ནི་ཟེར་ན་ཆོས་ཅན། ཐལ་བ་དེ་ཁ་བཀང་། ལྷག་མ་ཡོངས་རྫོགས་རྟགས་རེད། བྱས་ཙང་ཚད་མ་རྣམས་ནི་སྟེ། ད་དངོས་པོ་སྨྲ་བ་ཁྱེད་རང་གིས་འདོད་པའི་ཚད་མ་བཞི་པོ་རྣམས་ཆོས་ཅན། ཐལ་བ་ཁ་བཀང་། ཁྱོད་ལ་ཁྱོད་སྒྲུབ་བྱེད་གང་གིས་ཀྱང་ཚད་མ་ཡིན་པར་སྒྲུབ་མི་ཐུབ་པར་ཐལ་ཟེར་བ་ག་རེ་ཟེར་ན། རང་ཉིད་ཀྱིས་སྒྲུབ་མིན་ཏེ། མངོན་སུམ་ཁོ་རང་གིས་མངོན་སུམ་ཁོ་རང་ཚད་མར་སྒྲུབ་མི་ཐུབ། ཕན་ཚུན་མིན་ལ་སྟེ། རྗེས་དཔག་ཚད་མ། ལུང་ཚད་མ། དཔེ་ངེས་བྱེད་ཚད་མ་གསུམ་གྱིས་ཀྱང་ཕན་ཚུན་གྱིས་ཀྱང་ཚད་མ་དེ་ཚད་མར་སྒྲུབ་མི་ཐུབ། ཚད་མ་གཞན་གྱིས་མ་ཡིན་ལ་སྟེ། མངོན་སུམ་དེ་མངོན་སུམ་ཚད་མ་གཞན་གྱིས་ཡང་ཚད་མར་སྒྲུབ་མི་ཐུབ། གཞལ་བྱ་བས་ཀྱང་སྟེ། གཞལ་བྱས་ཀྱང་ཚད་མ་དེ་ཚད་མར་སྒྲུབ་མི་ཐུབ། རྒྱུ་མེད་མིན་ཏེ། སྒྲུབ་བྱེད་མེད་པར་ཡང་ཚད་མ་དེ་ཚད་མར་སྒྲུབ་མི་ཐུབ་པ་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདིའི་བར་དུ་དེ་རེད། ག་སོ་རེད། ཨ་ནི་ས་བཅད་གཉིས་པ་སྐྱོན་བརྗོད་གཉིས་བྱས་པ་རེད། ད་སྐྱོན་བརྗོད་10་བྱས་པ། ཐལ་འགྱུར་མ་གཏོགས་10་བཏང་བ་རེད། དེའི་ནང་ནས་ད་ལྟ་དེ་ཐལ་འགྱུར་དང་པོ་ཕྱིན། གཉིས་པ་བཤད་པའི་སྐབས། གཉིས་པ་ལ་དངོས་པོ་སྨྲ་བ་གིས་དེ་ནི་ཚད་མ་བཞི་གིས་གཟུགས་སོགས་དངོས་པོ་མཐོང་ཚར་བཞིན་དུ་དབུ་མའི་རིགས་པ་དགག་པ་དེ་མི་འཐད་ཟེར་ནས་ཐལ་འགྱུར་བཏང་ཡོང་དུས། དེ་ནས་དེ་ལ་ལན་སྤྲད་པ་རེད། ས་བཅད་བཞིའི་ཐོག་ནས་ལན་སྤྲད་པ་རེད། ས་བཅད་བཞི་ལ་ལན་སྤྲད་པའི་སྐབས་སུ་ས་བཅད་དང་པོ་གསུམ་ཕྱིན་ནས་བཞི་པ་དེ། བཞི་པ་ལ་ནང་གསེས་ས་བཅད་དགུ་གི་ལན་སྤྲད་པ་རེད། དེ་ཡིན་དུས་པ་ལ་དེ་ནས་ཁྱེད་རང་གི་དམ་བཅའ་དེ་འགྲིག་ཡོད་མ་རེད་ཟེར་བཤད་པ་རེད། འདི་རེད། དེ་ནས་ད་རྩ་བའི་ས་བཅད་གསུམ་པ་རེད། སྐྱོན་བརྗོད་གསུམ་པ་དེ། ད་དངོས་པོ་སྨྲ་བ་སྐྱོན་བརྗོད་10་བྱས་པ་དེ་ན་ད་ལྟ་གསུམ་པ་དེ་རེད། ག་རེ་ཟེར་ན། དགེ་མི་དགེ་ལུང་བསྟན་ལ་སོགས་ཆོས་ དུ་མའི་རང་བཞིན་དུ་མ་མཐོང་བ་ཡིན་ཙང་དབུ་མའི་རིགས་པས་རང་བཞིན་འགོག་པ་དེ་མི་འགྲིག་མི་འདུག་ཟེར་ནས་ཐལ་འགྱུར་བཏང་པ་རེད། ད་འདི་ཁོ་ཚོའི་ཐལ་འགྱུར་འདིའི་ལན་ཤེས་དགོས་རེད། དེ་ད་འདི་སྐྱོན་བརྗོད་གསུམ་པ་དེ་རེད། དགེ་བ་མི་དགེ་བ་ལུང་མ་བསྟན་ལ་སོགས་ཆོས་དུ་མ་དུ་མ་ཡོད་པ་བཞིན་དུ་རང་བཞིན་ཡང་དུ་མ་དུ་མ་ཡོད་པར་མདོ་ལས་གསུངས་པར་མཐོང་བ་ཡིན་དུས་དབུ་མའི་རིགས་པས་རང་བཞིན་འགོག་པ་དེ་འགྲིག་གི་མི་འདུག་ཞེས་ཐལ་འགྱུར་བཏང་པ་དེ་ཐལ་འགྱུར་བཏང་པ་འདིའི་ལན་ཤེས་དགོས། འདི་ས་བཅད་གསུམ་པ་དེ་རེད། ད་མདོར་ན་སྙིང་དོན་ང་ཚོ་ཐལ་འགྱུར་དང་པོ་དེ་ག་རེད། ཐལ་འགྱུར་དང་པོ་དེ་འདི་ཁོ་ཚོའི་ཐལ་འགྱུར་དང་པོ་དེ་དབུ་མའི་རིགས་པ་དེ་སྟོང་ཉིད་ཡིན་ཙང་བདེན་གྲུབ་འགོག་པ་འགྲིག་གི་མི་འདུག་ཟེར་ལན་ལ། དེ་ནས་ས་བཅད་བཞི་གསུངས་པ་རེད། དེའི་ནང་ནས་ཡང་དབུ་མའི་རིགས་པ་དེ་ངོ་བོ་སྟོང་ཉིད་ཡིན་ན་ཡང་བདེན་གྲུབ་འགོག་ཐུབ་ཀྱི་རེད། དཔེར་ན་སྤྲུལ་པས་སྤྲུལ་པ་འགོག་པ་ནང་བཞིན་རེད་ཟེར་ལན་སྤྲད་པ། སྙིང་དོན་བྱས་ན། ད་དེ་ཐལ་འགྱུར་གཉིས་པ་དེ་ཚད་མ་བཞི་གིས་མངོན་སུམ་མཐོང་ཚར་བཞིན་དུ་དབུ་མའི་རིགས་པས་འགོག་མི་ཐུབ་ཟེར་ལབ་དུས་དེ་ལ་ལན་ས་བཅད་བཞི་དང་སྤྲད་པ་རེད། དེའི་ནང་ནས་ས་བཅད་དང་པོ་དེ་གནས་ལུགས་ལ་དཔྱད་པའི་སྐབས་སུ་མངོན་སུམ་ལ་སོགས་ཚད་མ་བཞིས་གཟུགས་སོགས་དངོས་པོ་གང་ཡང་མ་མཐོང་བ་ཡིན་ཙང་དབུ་མ་པ་ལ་སྐྱོན་ཡོད་མ་རེད་ཟེར་ནས་ལན་གསུངས་པ་རེད། ད་ད་ལྟའི་ས་བཅད་གསུམ་པ་རེད། དེ་ནས་ད་ལྟའི་ས་བཅད་ད་ནི་ཞུས་པ་ན་ས་བཅད་གསུམ་པ་ཁོ་གི་ས་བཅད་གསུམ་པ་ཟེར་ན་མ་འགྲིག་སྐྱོན་བརྗོད་གསུམ་པ་དེ་གི་ལན་བྲིས་དགོས། སྐྱོན་བརྗོད་གསུམ་པ་དེ་ག་རེད། དངོས་པོ་སྨྲ་ཟེར་ན་དགེ་བ་མི་དགེ་བ་ལུང་མ་བསྟན་ལ་ཆོས་དུ་མ་དུ་མ་ཡོད་པ་ལ་རང་བཞིན་དུ་མ་དུ་མ་ཡོད་པར་མདོ་ལས་གསུངས་པར་མཐོང་བ་ཡིན་དུས་དབུ་མའི་རིགས་པ་དེ་རང་བཞིན་འགོག་པ་འགྲིག་གི་མི་འདུག་ཟེར་ལན་སྤྲད། དེ་ལན་སྤྲད་ཡོང་དུས་པ་ལ་ལན་སྤྲད་དེ་ལན་སྤྲད་དུས་ལན་ས་བཅད་གསུམ་གྱི་ཐོག་ནས་ལན་སྤྲད་པས། ས་བཅད་གསུམ་ཐོག་ན་དང་པོ། དེ་ནི། ད་དེ་ག་སོ། འདི་དགེ་བ་ལ་སོགས་ཀྱི་རང་བཞིན་དེ། ད་ཁྱེད་རང་གིས་དགེ་བ་ལ་སོགས་པ་ན་རང་བཞིན་ཁས་བླངས། དེ་ནས་དགེ་བ་སོགས་ལ་རང་བཞིན་ཁས་བླངས་དེ་བདེན་གྲུབ་ཏུ་ཁས་བླངས་པས་ན་དགེ་སོགས་ཀྱི་རང་བཞིན་དེ་བསྟན་ཐུབ་ཀྱི་མ་རེད་ཟེར་ན། དེ་ནས་ས་བཅད་གཅིག་ཕྱིན་པ་རེད། དེ་ནས་ས་བཅད་གཉིས་པ་དེ་རྒྱུ་རྐྱེན་ལ་བརྟེན་ནས་གཟུགས་སོགས་དངོས་པོ་རྣམས་མ་སྐྱེས་ན། དེ་ནས་ཐར་པ་མི་སྲིད་པའི་ཆགས་འགྲོ་གི་རེད་ཟེར། མྱང་འདས་ཐར་པ་མེད་པ་ཆགས་ཀྱི་རེད་ཟེར་ནས་ས་བཅད་གཉིས་པ་བཤད་རེད། དེ་ནས་རྟེན་འབྲེལ་ཁས་མ་བླངས་ན་རྟག་པ་ཁས་ལེན་པ་རེད། རྟག་པ་ཁས་ལེན་ན་དགེ་མི་དགེ་ཐམས་ཅད་དགེ་མི་དགེ་ཐ་སྙད་ཐམས་ཅད་དགེ་མི་དགེ་ལ་སོགས་པ་ཚང་མ་མེད་པར་ཆགས་འགྲོ་གི་རེད་ཟེར་ས་བཅད་གསུམ་བྱུང་བ་རེད། དེས་ན་ད་ལྟ་ང་ཚོ་དེ་ནས་ཁ་སོ་རེད། ས་བཅད་དང་པོ་བཤད་པའི་སྐབས་ག་རེ་ཟེར་ན་ས་བཅད་དང་པོ་འདིར་བ་དགེ་བ་དང་མི་དགེ་བ་ལ་སོགས་པ་དུ་མ་དུ་མ་ཡོད་པ་ལ་རང་བཞིན་དུ་མ་དུ་མ་དེ་རང་བཞིན་བདེན་གྲུབ་ཡིན་ཁས་ལེན་པ་ཡིན་ན། དགེ་སོགས་ཀྱི་རང་བཞིན་མདོ་ལས་གསུངས་པ་གང་བཤད་པ་བཞིན་དུ་བསྟན་མི་ཐུབ་པ་ཆགས་ཀྱི་རེད་ཟེར་དོན་དག་རེད། ཆོས་ཀྱི་གནས་སྐབས་རབ་མཁས་པ། དགེ་བ་ཡི་ནི་ཆོས་རྣམས་ཀྱི། དགེ་བའི་ཆོས་རྣམས་རང་བཞིན་གང་། དེ་དག་རབ་ཕྱེ་བརྗོད་བྱ་ཡིན་ཏེ། དེ་འདིར་བ། དེ་ནང་ནས་དེར་ག་སོགས་ནས་དགེ་ཆོས་ཀྱི་གནས་སྐབས་རབ་མཁས་པ་སྟེ། དགེ་བ་མི་དགེ་བ་ལུང་མ་བསྟན་གྱི་ཆོས་ལ་མཁས་པའི་མཁས་པ་རྣམས་ཀྱིས་མཁྱེན་པ་ལྟར་དུ་ཟེར། དགེ་བ་ཡི་ཆོས་རྣམས་ཀྱི་སྟེ། དགེ་བའི་ཆོས་དག་ལ་ཡང་དགེ་བ་དགེ་བའི་ཆོས་དག་ལ་ཡང་། དེ་ནས་དགེ་བའི་ཆོས་རྣམས་རང་བཞིན་གང་། དེ་དག་རབ་ཕྱེ་བརྗོད་བྱ་ཡིན་ཏེ། འདི་དག་ནི་དགེ་བའི་ཆོས་རྣམས་ཀྱི་རང་བཞིན་ཡིན། འདི་དག་ནི་དགེ་བའི་ཆོས་དག་ཡིན། འདི་ནི་དགེ་བ་དེ་རྣམ་པར་ཤེས་པ་ཡིན། འདི་ནི་དགེ་རྣམ་པར་ཤེས་པ་དེ་རང་བཞིན་ཡིན་ཞེས་ལུང་ལས་འབྱུང་བ་ལྟར། ཨ་ནི་ད་ཁྱོད་རང་གིས་དེ་ག་སོ་རེད། བཤད་མི་རིགས་པར་ཐལ། ཁྱོད་རང་གིས་བཤད་མི་རིགས་པར་ཐལ། དགེ་བའི་ཆོས་རྣམས་ཀྱི་རང་བཞིན་ལུང་ལས་གསུངས་པ་མཐོང་། དེ་རང་བཞིན་དེ་ངོ་བོ་སྟོང་ཉིད་མ་ཡིན་པ་བདེན་གྲུབ་ཏུ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། འོ་འདི་ཕྱིན་སོང་རེད། ད་འདི་ན་ང་ཚོ་འདི་ལ་རྟགས་ཆོས་དོན་གསུམ་འདི་བཤད་པ་ཡིན་ན་ནི། དེ་ནས་དེ་ལ། དགེ་བའི་ཆོས་ཀྱི་གནས་སྐབས་རབ་མཁས་པ། དགེ་བ་ཡི་ནི་ཆོས་རྣམས་ཀྱི་བར་དུ་ཆོས་ཅན་བྱས། ཨ་ནི། དགེ་བའི་ཆོས་རྣམས་རང་བཞིན་གང་། དེ་དག་རབ་ཕྱེ་བརྗོད་བྱ་ཡིན་ཟེར་ཏེ། དེ་ནས་ཐལ་བ་རེད། དེ་ནས་རྟགས་ཁ་ཁ་ནས་སྒྲུབ་རྒྱུ་རེད། ད་ཡིན་དུས། ད་འདི་རེད། ས་བཅད་ཀྱང་རྒྱུ་ཞུས་ན། འདི་ལ་ས་བཅད་དང་རྩོད་པ་གསུམ་པ་གི་ལན་འབྲི་དགོས། རྩོད་པ་གསུམ་པ་དེ་རེད། རྩོད་པ་གསུམ་པ་དེ་ག་རེད། ཁོ་གིས་ཟེར་གི། དགེ་བ་དང་མི་དགེ་བ་དང་ལུང་མ་བསྟན་ལ་སོགས་ཆོས་དུ་མ་དུ་མ་ཡོད་པ་བཞིན་དུ། རང་བཞིན་དུ་མ་དུ་མ་གསུངས་པ་ཡང་མདོ་ལས་གསུངས་པར་མཐོང་དུས། ཨ་ནི་དབུ་མའི་རིགས་པས་རང་བཞིན་འགོག་པ་དེ་མི་འཐད་ཟེར་ཐལ་འགྱུར་བཏང་བ་རེད། འདི་ལན་བཤད་དུས་ལན་ལ་ས་བཅད་གསུམ་བྱུང་བ་རེད། དེ་ནས་ཁྱེད་རང་གི་དགེ་སོགས་ཀྱི་རང་བཞིན་དེ་བདེན་གྲུབ་ཏུ་ཁས་ལེན་པ་ཡིན་ན། བདེན་གྲུབ་ཀྱི་རང་བཞིན་འདི་དང་འདི་ལྟ་བུར་བསྟན་མི་རུང་བ། འདི་དང་འདི་ལྟ་བུ་རེད་ཟེར་བསྟན་མི་རུང་བ་ཆགས་འགྲོ་གི་རེད། དེ་ནས་ས་བཅད་གཉིས་པ། དེ་ནས་རྒྱུ་རྐྱེན་ལ་བརྟེན་ནས་མ་སྐྱེས་ན། དེ་ནས་མྱང་འདས་ཐར་པ་ཐོབ་མི་སྲིད་པ་ཆགས་འགྲོ་གི་རེད་ཟེར། འདི་གཉིས་པ་དེ་རེད། གསུམ་པ། རྟེན་འབྲེལ་ཁས་མི་ལེན་ན་རྟག་པ་ཁས་ལེན་པ་གཅིག་པ་རེད། རྟེན་འབྲེལ་ཁས་མི་ལེན་ན་རྟག་པ་ཁས་ལེན་ན། དེ་དགེ་མི་དགེ་རྣམ་གཞག་ཐམས་ཅད་མེད་པར་ཆགས་འགྲོ་གི་རེད་ཟེར་ནས་ས་བཅད་གསུམ་ཡོད་པའི་ནང་ནས། ཨ་ནི་ས་བཅད་དང་པོ། ད་ལྟ་དེ་དགེ་བ་ལ་སོགས་པ་རྣམས་ཀྱི་རང་བཞིན་དེ་བསྟན་མི་རུང་བ་ཆགས་པའི་སྐོར་དེ་བཤད་ཀྱི་རེད། ཨ་ནི་ཆོས་ཀྱི་གནས་སྐབས་རག་གི་བར། དགེ་བ་ཡི་ནི་ཆོས་རྣམས་ཀྱིས་ཏེ། དགེ་མི་དམིགས་ལུང་མ་བསྟན་ཆོས་ལ་མཁས་པ་རྣམས་ཀྱིས་མཁྱེན་པ་ལྟར་དུ། ཨ་ནི་དགེ་བའི་ཆོས་དག་ལ་ཡང་ཆོས་ཅན་ཟེར། དགེ་བའི་ཆོས་རྣམས་རང་བཞིན་གང་། དེ་ལྟར་རབ་ཕྱེ་བརྗོད་བྱ་ཡིན་ཏེ། འདི་དག་ནི་དགེ་བའི་ཆོས་རྣམས་ཀྱི་རང་བཞིན། འདི་དག་ནི་དགེ་བའི་ཆོས་ཡིན། འདི་ནི་དགེ་བ་དེ་རྣམ་པར་ཤེས་པ་ཡིན། འདི་ནི་རྣམ་པར་ཤེས་པ་དེ་རང་བཞིན་ཞེས་མདོ་ལས་གསུངས་པ་ལྟར་ཁྱོད་ཀྱིས་བསྟན་མི་རིགས་པར་ཐལ། ཁྱོད་དགེ་བའི་ཆོས་རྣམས་རང་བཞིན་ཁས་བླངས། རང་བཞིན་གྱིས་བདེན་གྲུབ་ཡིན་པར་ལུང་ལས་མཐོང་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་། འདི་གཞུག་ལ་འདི་ས་བཅད་དེ་ས་བཅད་ཚིགས་བཅད་གཉིས་ཀྱིས་བཤད་ཀྱི་རེད། དེ་ན་ཚིགས་བཅད་གཉིས་པ་དེ། འོན་ཏེ་དགེ་བའི་ཆོས་རྣམས་ནི། རང་བཞིན་འགའ་ལས་སྐྱེ་བ། དེ་ནི་གཞན་འདོད་དེ་ལྟར་ན། རང་གི་ངོ་བོ་ཇི་ལྟར་འགྱུར་ཟེར། ད་འདི་ལ་དགའ་བ་འགྲིག་པ། རང་བཞིན་ཁས་བླངས། རྒྱུ་རྐྱེན་ལ་ལྟོས་པར་ཁས་བླངས་པ་དེ་ཡོང་གི་མ་རེད་ཟེར། རང་བཞིན་ཡིན་ན་མ་བཅོས་པ་འགྲུབ་དགོས་དུས་རྒྱུ་རྐྱེན་ལ་ལྟོས་པ་དེ་ཆགས་ཀྱི་མ་རེད་ཟེར་བཤད་པ་རེད། འོ་འདི་བཤད་སོང་རོ། ཨ་ནི་དེ་རུ་དང་པོ་བཤད་དུས་དགེ་བའི་ཆོས་རྣམས་ཀྱི་རང་བཞིན་བར་དུ་གཅིག་བྱས། དེ་ནས་འགའ་ཞིག་རྟེན་སྐྱེ་བ། རྟེན་སྐྱེ་བ་བར་དུ་དེ་ནས་རྟགས་སྒྲུབ་ཆོས་ཀྱི་ཁ་སྐོང་རྒྱུ་རེད། འདི་གིས་དངོས་པོ་སྨྲ་བའི་འདོད་པ་བཤད་པ་རེད། ཁོ་གིས་བཤད་དུས་དགེ་བའི་ཆོས་རྣམས་ཀྱི་རང་བཞིན་ཏེ། དེ་ནས་སྲོག་གཅོད་སྤང་བ་ལ་སོགས་པའི་དགེ་བའི་ཆོས་རྣམས་ཀྱི་རང་བཞིན་དེ་ང་ཚོས་ཡོད་པར་ཁས་ལེན་གྱི་ཡིན་ཟེར་དུས་གང་ཡིན་ཟེར་ན། འགའ་ཞིག་རྟེན་སྐྱེས་པ་སྟེ་རྒྱུ་རྐྱེན་ཚོགས་པ་འགའ་ཞིག་ལ་བརྟེན་ནས་སྐྱེ་བ་རེད་ཟེར་བཤད་པ་རེད། སྐྱེ་བ་རེད་བཤད་པ་རེད། ད་འདི་ལ་གལ་ཏེ་དགེ་བའི་ཆོས་རྣམས་ཀྱི་རང་བཞིན་བར་དུ་བསམ་བྱས། འགའ་ཞིག་རྟེན་སྐྱེས་པ་རྟགས་རེད། ཁོ་རྟགས་རེད་བ། སྒྲུབ་ཆོས་ཁ་སྐོང་རྒྱུ་རེད། དེ་དངོས་པོ་སྨྲ་བའི་འདོད་པ་ཞིག་རེད་བ། གལ་ཏེ་དགེ་བའི་ཆོས་རྣམས་ཀྱི་རང་བཞིན་ཏེ། སྲོག་གཅོད་ལྟ་བུ་སྤངས་པ། རྫུན་ལྟ་བུ་སྤངས་པ་ལ་སོགས་པའི་དགེ་བའི་ཆོས་རྣམས་ཀྱི་རང་བཞིན་དེ་ནི་ཡོད་ཟེར་ང་ཚོས་ཁས་ལེན་གྱི། རྒྱུ་མཚན་ག་རེ་ཟེར་ན་འགའ་ཞིག་རྟེན་སྐྱེས་པ་སྟེ། རྒྱུ་རྐྱེན་ཚོགས་པ་འགའ་ཞིག་ལ་བརྟེན་སྐྱེ་བ་རེད་ཟེར་ང་ཚོས་ཁས་ལེན་གྱི་ཡིན་ཟེར་བ་རེད། ད་འདི་ལ་དབུ་མ་བས་སྐྱོན་བརྗོད་བྱས་པ་རེད། དེ་ནི་གཞན་འདོད་དེ་ལྟར་ན། རང་གི་ངོ་བོ་ཇི་ལྟར་འགྱུར། དེ་ནི་ཟེར་ཏེ་ཆོས་ཅན་རེད། རང་གི་ངོ་བོ་ཇི་ལྟར་འགྱུར་ཟེར་ན་ཐལ་བ་རེད། གཞན་འདོད་དེ་ལྟར་ན་ཟེར་ན་རྟགས་རེད། དེ་ནི་སྟེ། འོ་ན་དགེ་བའི་རང་བཞིན་དེ་ཟེར། རང་གི་ངོ་བོ་ཇི་ལྟར་འགྱུར་ཟེར་ན་རང་བཞིན་ཆགས་ཀྱི་མི་འདུག་ཟེར་བ། ག་རེ་ཟེར་ན། གཞན་འདོད་དེ་ལྟར་ན་སྟེ། ཁོ་རྒྱུ་རྐྱེན་གཞན་ལ་བརྟེན་ནས་བྱུང་བའི་བཅོས་མ་རེད་ཤག་ཟེར་བ། ད་འདི་ག་རེ་ཟེར་ན་ནམ་རྒྱུན་མེའི་རང་བཞིན་ཚ་བ་ཡིན་དུས་ཚ་བ་དེ་བཅོས་ཐུབ་པའི་སྐོར་ཡང་དང་པོ་ནས་སྒྲུབ་ཐུབ་པ་རེད། དཔེ་དེ་ནང་བཞིན་རེད་འདི་ལ། ཨ་ནི་ཁྱེད་རང་གིས་ག་རེ་ཟེར་དངོས་པོའི་རང་བཞིན་དེ་རྒྱུ་རྐྱེན་ལ་ལྟོས་པར་ཁས་བླངས་ན་རང་བཞིན་ཆགས་ཀྱི་མ་རེད་ཟེར་དོན་དག་རེད། བྱས་ཙང་དེ་ནི་ཟེར་ན་ཆོས་ཅན། རང་གི་ངོ་བོ་ཇི་ལྟར་འགྱུར་ཟེར་ན་ཐལ་བ། ཞེ་འདོད་དེ་ལྟར་ན་རྟགས་རེད། བྱས་ཙང་དེ་ནི་སྟེ། དེ་ནི་དགེ་བའི་རང་བཞིན་དེ་ནི་ཟེར། རང་གི་ངོ་བོ་ཇི་ལྟར་གྱུར་ཏེ་རང་བཞིན་ཡིན་པར་ཆགས་ཀྱི་མི་འདུག་ཟེར། ད་ཞེ་འདོད་དེ་ལྟར་ན་སྟེ། ཨ་ནི་རྒྱུ་རྐྱེན་གཞན་ལ་ལྟོས་ནས་སྐྱེ་བ་ཡིན་པར་ཁྱེད་རང་གིས་ཁས་བླངས་ཀྱི་འདུག་ཟེར། ད་འདི་ལ་རྟགས་ཆོས་དོན་གསུམ་བསྡུས་བཤད་པ་ཡིན་ན་ནི། དེ་ནི་ཟེར་ན་ཆོས་ཅན། ཞེ་འདོད་དེ་ལྟར་ན་རྟགས་རང་གི་ངོ་བོ་ཇི་ལྟར་དུ་ཐལ་བ་རེད། དེ་ནི་སྟེ། དགེ་བའི་རང་བཞིན་དེ་ནི་ཆོས་ཅན། རང་གི་ངོ་བོ་ཇི་ལྟར་གྱུར་ཏེ། དེ་ནི་རང་གི་དེ་རང་བཞིན་རྩ་བ་ནས་མ་ཡིན་པར་ཐལ། ཞེ་འདོད་དེ་ལྟར་ན་སྟེ། ཨ་ནི་རྒྱུ་རྐྱེན་གཞན་ལ་ལྟོས་ནས་སྐྱེ་བ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་འདི་ཕྱིན་པ། འོ་དེ་ཕྱིན་པ་རེད་བ། དེ་རེད། ད་དེ་ནས་ས་བཅད་གཉིས་པ་དེ་རེད། བརྟེན་ནས་མ་སྐྱེས་ན། རྒྱུ་རྐྱེན་ལ་བརྟེན་ནས་མ་སྐྱེས་ན་ཐར་པ་མྱང་འདས་མི་སྲིད་པ་ཆགས་ཀྱི་འདུག་ཟེར་བ། ད་དེ་བཤད་དགོས། ས་བཅད་གཉིས་པ། ས་བཅད་གཉིས་པ་དེ། རྒྱུ་རྐྱེན་ལ་བརྟེན་ནས་མ་སྐྱེས་ན་ཐར་པ་མྱང་འདས་ཐོབ་ཡ་མེད་པ་ཆགས་ཀྱི་འདུག་ཟེར་ནས་བཤད་ཀྱི་སྐྱོན་བརྗོད་དེ་རེད། དེ་དབུ་མ་པའི་སྐྱོན་བརྗོད་ཕལ་ཆེ་བ་དེ་ལ། འོན་ཏེ་དགེ་བའི་ཆོས་རྣམས་ཀྱི། རང་གི་ངོ་བོ་དེ་དག་ལའང་། མ་བརྟེན་སྐྱེས་ན་དེ་ལྟ་ན་ཡང་། འཚམས་པར་སྦྱོར་བ་གནས་མི་འགྱུར་ཟེར་ཏེ། འདིའི་བར་དུ་ཚིག་རྐང་དང་པོ་གསུམ་ཀར་དངོས་པོ་སྨྲ་བའི་འདོད་པ་རེད། དེ་ནས་འཚམས་པར་སྦྱོར་བ་གནས་མི་འགྱུར་ཟེར་ན་དབུ་མ་པའི་ཐལ་བ་རེད། ད་དེར་དངོས་འདི་ཟེར་གྱི་འདུག་ཁོང་ཚོ་གིས། འོན་ཏེ་དགེ་བའི་ཆོས་རྣམས་རང་གི་ངོ་བོ་དེ་དག་ལ་ཡང་མ་བརྟེན་སྐྱེས་ན་སྟེ། མཚམས་གཅིག་བཅད། མཚམས་གཅིག་བཅད། དེ་ལྟ་ན་ཡང་ཟེར་ན་འདོད་པ་གཅིག་བཤད་ཡོད། ད་འདི་ལ་ཁོང་གི་འདོད་པ་ཁག་གཉིས་བཤད་ཡོད། འོན་ཏེ་དགེ་བའི་ཆོས་རྣམས་རང་གི་ངོ་བོ་དེ་དག་ལ་ཡང་མ་བརྟེན་སྐྱེས་ན་སྟེ། དེ་ནས་སྲོག་གཅོད་སྤངས་པ་ལ་སོགས་པའི་དགེ་བའི་ཆོས་རྣམས་ཀྱི་རང་བཞིན་དེ། རྒྱུ་རྐྱེན་གང་ལ་ཡང་མ་བརྟེན་པར་སྐྱེ་བ་ཡིན་ཟེར་ཁས་བླངས། ད་འདི་ག་ལ་ཁོ་གི་རྟེན་འབྱུང་ཁས་ལེན་གྱི་ཡོད་མ་སྐྱེ་བ་ཡིན་ཞེས། དེ་ལྟར་ན་དཔེ་དེ་བཞིན་དུ་མི་དགེ་བ་དང་ལུང་མ་བསྟན་གྱི་རང་བཞིན་དེ་ཚོ་ཡང་རྒྱུ་རྐྱེན་གང་ལ་ཡང་མ་བརྟེན་པར་སྐྱེ་བ་ཡིན་དུས། གོང་གི་ཐལ་འགྱུར་གྱི་སྐྱོན་དེ་ང་ཚོ་མེད་དོ་ཟེར་བ་ཡིན་ན་ཡང་སྐྱོན་ད་ལྟ་རང་འཇགས་བསྡད་ཀྱི་རེད་ཟེར་བ། ཟེར་དང་འདི་ལ་འོན་ཏེ་དགེ་བའི་ཆོས་རྣམས་ཀྱི་རང་གི་ངོ་བོ་དེ་དག་ལ་ཡང་མ་བརྟེན་སྐྱེས་ན་དེ་ལྟ་ན་ཡང་བར་དུ་སྔ་རྒོལ་གྱི་འདོད་པ་རེད། དངོས་པོའི་འདོད་པ་རེད་བ། ད་འཚམས་པར་སྦྱོར་བ་གནས་མི་འགྱུར་ཟེར་དབུ་མ་པའི་ཐར་པ་ཡིན་དུས། ད་ལྟ་དང་པོ་དེ་ཡིན་ན་འདོད་པ་དེ། འོན་ཏེ་དགེ་བའི་ཆོས་རྣམས་ཀྱི་རང་གི་ངོ་བོ་དེ་དག་ལ་ཡང་མ་བརྟེན་སྐྱེས་ན་སྟེ། སྲོག་གཅོད་སྤངས་པ་རྫུན་སྤངས་པ་དགེ་བའི་ཆོས་རྣམས་ཀྱི་རང་བཞིན་དེ་རྒྱུ་རྐྱེན་གང་ལ་ཡང་མ་བརྟེན་པར་སྐྱེ་བ་ཡིན་ཞེས་སྐྱེ་བ་ཡིན་ཏེ་ང་ཚོས་ཁས་ལེན་བྱེད་ཀྱི་ཡིན། དེ་ལྟར་ན་དེ་བཞིན་དུ་མི་དགེ་བ་དང་ལུང་མ་བསྟན་གྱི་རང་བཞིན་དེ་ཡང་རྒྱུ་རྐྱེན་གང་ལ་ཡང་མ་བརྟེན་པར་སྐྱེ་བ་ཡིན། བྱས་ཙང་ཁྱོད་རང་གིས་བཀོད་པའི་སྐྱོན་དེ་ཚོ་ང་ཚོ་ལ་མེད་དོ་ཟེར་ན་ཡང་སྐྱོན་ཡོད་དགོས་པ་རེད་ཟེར། ད་དེ་ནི་སྐྱོན་རིམ་པ་བཞིན་དུ་ཐལ་འགྱུར་ཐོག་བཏང་གི་རེད། དེ་ནས། འཚམས་པར་སྦྱོར་བ་གནས་མི་འགྱུར་ཏེ། ད་འདི་ལ་ཐལ་འགྱུར་རིགས་གཉིས་ཙམ་ཡོང་གི་རེད། སྔ་ཕྱི་གཉིས་ཡོང་གི་རེད། དེ་འཚམས་པར་སྦྱོར་བ་གནས་མིན་ཐལ་འགྱུར་ཐ་མ་དེ་རེད། ད་དང་པོ་རྩ་བའི་ཐལ་འགྱུར་བཏང་དགོས་རེད་བ། འོ་ན་དངོས་པོ་སྨྲ་བ་ཁྱོད་ཀྱི་ལུགས་ལ་ཆོས་ཅན། རྟེན་འབྲེལ་གྱི་དོན་མཐོང་བ་རྩ་བ་ནས་མི་སྲིད་པར་ཐལ། ཁྱོད་དང་པོ་རྟེན་འབྲེལ་ཁོ་རང་ཁས་མི་ལེན་པའི་ཕྱིར་ཟེར། ད་འདི་ལ་འདོད་ལན་སྤྲད་པ་ཡིན་ན། རྟེན་འབྲེལ་གྱི་དོན་མཐོང་བ་མེད་པར་ཐལ་འདོད་ཟེར་བ་ཡིན་ན། འོ་ན་ཐར་པ་མྱང་འདས་ཆོས་ཅན། ཐོབ་པ་ཡང་ནམ་ཡང་མི་སྲིད་པར་ཐལ། རྟེན་འབྲེལ་གྱི་དོན་མཐོང་རྒྱུ་མེད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་རོ། ད་ཐར་པ་མྱང་འདས་ནམ་ཡང་ཐོབ་རྒྱུ་མེད་པར་ཐལ་འདོད་ལན་སྤྲད་པ་ཡིན་ན། དེ་ནི་གཞི་ནས་འཚམས་པར་སྦྱོར་བ་གནས་མི་འགྱུར་ཟེར་གྱི་རེད། འོ་ན་ཐར་པ་ཐོབ་པའི་ཆེད་དུ་འཚམས་པར་སྦྱོར་བ་དེ། སྡོམ་པ་ལ་གནས་མཁན་གང་ཟག་ཆོས་ཅན། མི་སྲིད་པར་གྱུར་པར་ཐལ། ཐར་པ་དེ་ཐོབ་རྒྱུ་མེད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ། འོ་འདི་ཕྱིན་སོང་། ད་འདི་ཡང་བསྐྱར་ཞུས་ན་ཐལ་འགྱུར་འདི། ད་དེ་གི་འོན་ཏེ་དགེ་བའི་ཆོས་རྣམས་ཀྱི་རང་གི་ངོ་བོ་དེ་ག་ལ་ཡང་མ་བརྟེན་སྐྱེས་ན་དེ་ལྟ་ན་ཡང་ཟེར་ཁོ་སྔ་རྒོལ་གྱི་འདོད་པ་རེད། འདི་ཕྱིན་པ་རེད་བ། དེ་ནས་འཚམས་པར་སྦྱོར་བ་གནས་མི་འགྱུར་ཟེར་ཏེ། ཐལ་འགྱུར་རིགས་གསུམ་ཡོད་པའི་ནང་ནས་ཐལ་འགྱུར་གསུམ་པ་གི་རྟགས་རེད། ཆོས་ཅན་རེད། ཐལ་འགྱུར་གསུམ་པ་གི་ཆོས་ཅན་རེད། དེ་ཡིན་དུས་ཐལ་འགྱུར་དང་པོ་དེ། འོ་ན་ཁྱེད་ཀྱི་དངོས་པོ་སྨྲ་བ་ཁྱེད་ཀྱི་ལུགས་ལ་ཆོས་ཅན། རྟེན་འབྲེལ་གྱི་དོན་མཐོང་བ་རྩ་ནས་མི་སྲིད་པར་ཐལ། ཁྱོད་དང་པོ་རྟེན་འབྲེལ་ཁོ་རང་ཁས་མི་ལེན་པའི་ཕྱིར་ཟེར། དེ་ནི་རྟེན་འབྲེལ་གྱི་དོན་མཐོང་བ་མི་སྲིད་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་ཐར་པ་མྱང་འདས་ཆོས་ཅན། ཁྱོད་ཐོབ་པ་ནམ་ཡང་མི་སྲིད་པར་ཐལ། རྟེན་འབྲེལ་གྱི་དོན་མཐོང་བ་མེད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། ད་ཐར་པ་ཐོབ་པ་ནམ་ཡང་མི་སྲིད་པར་ཐལ་འདོད་ཟེར་བ་ཡིན་ན། ད་གཞི་ནས་ཚངས་པར་སྤྱོད་པ་གནས་མི་འགྱུར་ཟེར། རྟགས་ཆོས་ཅན་དེ་སླེབས་ཡོད། ཚངས་པར་སྤྱོད་པ་ད་དེ། ཚངས་པར་སྤྱོད་པ་ལ་གནས་པ་ཟེར་ན་དེ་དེ་ལྟར་ཚངས་པར་ནུས་པར་ཆོས་ཅན་བྱས། གནས་མི་འགྱུར་ཟེར་ཏེ། མི་འགྱུར་ཟེར་ཏེ་ཐལ་བ་རེད། དེ་ནི་རྟགས་འདོད་པ་དེ་གོང་དུ་ཕྱིན་ཚར་བ། དེ་ཡིན་དུས་ཚངས་པར་སྤྱོད་པ་གནས་ཏེ། འོ་ན། སྡོམ་པ་བསྲུང་། ཐར་པ་ཐོབ་པའི་ཆེད་དུ་སྡོམ་པ་བསྲུང་མཁན་གྱི་གང་ཟག་ཆོས་ཅན་ཟེར། གནས་མི་འགྱུར་ཟེར་ན་མི་སྲིད་པར་འགྱུར་བར་ཐལ། དེ་ནི་རྩ་བའི་ཐལ་འགྱུར་ཐར་པ་ཐོབ་རྒྱུ་མེད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་ཏེ་ཕྱིན་པ་རེད། འོ་འདི་འདྲ་ཡིན་དགོས་རེད་ཟེར། ད་འདི་ག་རེ་ཆགས་པ་ཟེར་ན་རྩ་བའི་འདི་རེད། རྟེན་འབྱུང་ཁས་མ་བླངས་ན། དེ་གཏན་ནས་རྒྱུ་རྐྱེན་ལ་བརྟེན་ནས་མ་སྐྱེས་ན་ཐར་པ་མྱང་འདས་ཡོང་གི་མ་རེད་ཟེར། དོན་དག་ལ་རྟེན་འབྱུང་ཁས་མ་བླངས། རྟེན་འབྲེལ་རྟེན་འབྱུང་ཁས་མ་བླངས་ན་ཐར་པ་མྱང་འདས་ཐོབ་ཤེས་ཀྱི་མ་རེད་ཟེར། ད་དེ་ནས་ས་བཅད་གསུམ་པ་རེད་པ། ས་བཅད་གསུམ་པ། རྒྱུ་ལ་མི་ལྟོས་ན་རྟག་པ་ཆགས་ཀྱི་འདུག་རྟག་པ་ཆགས་ན་དགེ་མི་དགེ་ལ་སོགས་པའི་སྐད་ཆ་ཐམས་ཅད་མི་སྲིད་པ་ཆགས་འགྲོ་གི་རེད་ཟེར་བཤད་ཀྱི་ཡིན་པ་ལ་ད་ལྟའི་ཚིགས་བཅད་དེ་བྱུང་བ་རེད། ས་བཅད་གསུམ་པ་རེད། རྒྱུ་ལ་མི་ལྟོས་ན་རྟག་པ་ཆགས། རྟག་པ་ཆགས་སོང་ན་དགེ་མི་དགེའི་རྣམ་གཞག་ཚང་མ་མི་སྲིད་པ་ཆགས་འགྲོ་གི་རེད་བཤད་ཀྱི་ཡིན་པ་ལ་ཨ་ནི་ད་ལྟའི་དེ་བྱུང་བ་རེད། རྒྱུ་མིན་བདེན་པ་རྟག་བྲལ་ཏེ། ཆོས་རྣམས་ཐམས་ཅད་རྟག་པར་འགྱུར། ཆོས་དང་ཆོས་མིན། ཆོས་དང་ཆོས་མ་ཡིན་མེད་ཅིང་། འཇིག་རྟེན་པ་ཡི་ཐ་སྙད་མེད་བར་དུ་ཕྱིན་པ་རེད། ད་འགྲེལ་བ་རྒྱབ་དུས་ཆོས་དང་ཆོས་མ་ཡིན་མེད་ཅིང་། འཇིག་རྟེན་པ་ཡི་ཐ་སྙད་མེད་ཟེར་ནས། ད་ཆོས་དང་ཆོས་མ་ཡིན་མེད་ཅིང་དང་པོར་འགྲེལ་བ་རྒྱབ། དེ་ནས་འཇིག་རྟེན་པ་ཐ་སྙད་མེད་གཉིས་པ་ལ་འགྲེལ་བ་རྒྱབ། ཆོས་རྣམས་ཐམས་ཅད་རྟག་པར་འགྱུར་ཟེར་ནས་གསུམ་པ་ལ་འགྲེལ་བ་རྒྱབ། དེ་ནས་རྒྱུ་མིན་བདེན་པ་རྟག་པའི་ཕྱིར་ཟེར་ནས་ལྔ་པ་ལ་འགྲེལ་བ་རྒྱབ་ན་ཏག་ཏག་ཡིན་ས་རེད། ད་ཁོ་གིས་ལབ་ཀྱི་ཡོད་རེད། རྟེན་འབྲེལ། རྟེན་འབྱུང་རྟེན་འབྲེལ་ཁས་མ་བླངས་ན་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན་དེ་ནི་སྐྱོན་ཆེན་པོ་ཡོད་རེད་ཟེར། ག་རེ་ཟེར་ན། དེ་ནི་ཆོས་དང་ཆོས་མ་ཡིན་མེད་ཅིང་། དེ་ནི་འཇིག་རྟེན་པ་ཡི་ཐ་སྙད་དེ། རྟེན་འབྲེལ་ཁས་མ་བླངས་ན་དངོས་པོ་སྨྲ་བ་རྣམས་ཁྱེད་ཀྱི་ལུགས་ལ་དགེ་བ་དང་མི་དགེ་བའི་རྣམ་གཞག་ཡང་མེད་པར་ཆགས། འགྲོ་འོང་ལ་སོགས་པའི་འཇིག་རྟེན་གྱི་ཐ་སྙད་ཐམས་ཅད་ཡང་མེད་པར་ཆགས་འགྲོ་གི་རེད་ཟེར་བ་དེ་ཁྱེད་རང་རྟེན་འབྲེལ་ཁས་མི་བླངས་ཡིན། ཁྱད་པར་རེ་ག་རེ་ཟེར་ན་དགེ་མི་དགེ་ལ་སོགས་ཐམས་ཅད་རྒྱུ་རྐྱེན་བརྟེན་ནས་བྱུང་བ་རྐྱང་རྐྱང་རེད་ཀྱི་རེད་ཟེར། སྐྱོན་གཞན་ཡང་དེ་ནས་ཆོས་ཐམས་ཅད་རྟེན་འབྲེལ་ཁས་མ་བླངས་ན་ག་གི་རྟེན་འབྲེལ་ཁས་མ་བླངས་ན་ཆོས་ཐམས་ཅད་རྟག་པ་ཆགས་འགྲོ་གི་རེད་ཟེར། ཆོས་ཐམས་ཅད་རྟག་པ་ཆགས་འགྲོ་གི་རེད། དེ་རྟག་པ་ཆགས་འགྲོ་བའི་རྒྱུ་མཚན་ག་རེ། རྒྱུ་མིན་བདེན་པ་རྟག་པའི་ཕྱིར། རྒྱུ་མིན་བདེན་པའི་ཕྱིར། ཁོ་གཞི་གྲུབ་ཁོ་ལ་རྒྱུ་མེད་པར་ཁས་བླངས་ཚར་བ་རེད། ཁྱབ་པ་ཡོད་དེ། རྒྱུ་མེད་པའི་ཆོས་རྣམས་ལ་རྟག་པ་ནམ་རྒྱུན་ལབ་ཀྱི་ཡོད་རེད་ཟེར། ད་འགྲེལ་བ་རྒྱབ་དུས་ཁོ་གིས་ལབ་པ་རེད་བ། རྟེན་འབྱུང་རྟེན་འབྲེལ་ཁས་མ་བླངས་ན་སྐྱོན་ག་རེ་ཡོད་རེད་ཟེར། དེ་ནི་དབུ་མ་པ་ལ་སྐྱོན་ཆེན་པོ་ཡོད་རེད་ཟེར། ག་རེ་ཟེར་ན། དེ་ནས་དངོས་པོ་སྨྲ་བ་ཁྱོད་རང་ལ་ཆོས་དང་ཆོས་མ་ཡིན་མེད་ཅིང་འཇིག་རྟེན་པའི་ཐ་སྙད་མེད་དེ། ཨ་ནི་དངོས་པོ་པ་ཁྱོད་རང་ལུགས་ལ་དགེ་བ་དང་མི་དགེ་བའི་རྣམ་གཞག་ཡང་མེད་པར་ཆགས། འགྲོ་འོང་ལ་སོགས་པའི་ཐ་སྙད་ཐམས་ཅད་མེད་པར་ཆགས་འགྲོ་གི་རེད། ག་རེ་ཟེར་ཁྱོད་རྟེན་འབྲེལ་ཁས་མ་བླངས་པ་རེད་བ་ཟེར། དེ་རྟེན་འབྲེལ་ཁས་མ་བླངས་ན་འདི་ཚོ་མེད་པའི་ཁྱབ་པ་ཡོད་རེད། ག་རེ་ཟེར་དགེ་མི་དགེ་ལ་སོགས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ་རྐྱང་རྐྱང་རེད་ཡོད་རེད་ཟེར། ད་ནང་བཞིན་ཆོས་གཞན་ཁྱེད་རང་ལྟར་བྱས་པ་ན་ཆོས་གཞན་རྣམས་ཐམས་ཅད་རྟག་པ་འབའ་ཞིག་ཏུ་གྱུར་འགྲོ་གི་རེད། ག་རེ་ཟེར་ན། དེ་ནས་ཆོས་གཞན་ཐམས་ཅད་གཞི་གྲུབ་པ་ཡིན་པ་ལ་དེ་ནས་རྒྱུ་དང་མི་ལྡན་པ་རྐྱང་རྐྱང་རེད་ཡོད་རེད། རྐྱང་རྐྱང་ཡིན་པར་ཁྱེད་རང་ཁས་བླངས་ཟེར། ཁྱབ་པ་ཡོད་རེད་ཟེར་ན་རྒྱུ་མེད་པའི་ཆོས་འདི་ལ་ནམ་རྒྱུན་རྟག་པ་ཟེར་ལབ་ཀྱི་ཡོད་རེད་ཟེར། འོ་དེ་འདྲ་བྱས་ནས་དེ་བས་ད་དེ་ལ་རྟགས་ཆོས་དོན་གསུམ་འདི་བཤད་པ་ཡིན་ན་ནི། དེ་ནས་འདི་རེད། ད་ལྟ་དེ་ཆོས་ཅན་དེ་རེད། ཆོས་དང་ཆོས་མ་ཡིན་མེད་ཅིང་འཇིག་རྟེན་པའི་ཐ་སྙད་མེད་ཟེར་ན་ཐལ་བ་རེད། ཐལ་འགྱུར་དང་པོའི་ཐལ་ཆོས་ཅན་གྱི་ཁ་བཀང་། དེ་ནས་རྟགས་ཁ་བཀང་། དེ་ནས་ཁྱབ་སྒྲུབ་ཡང་ཁ་བཀང་། དེ་ནས་ཐལ་འགྱུར་གཉིས་པ་དེ། དེ་ནས་ཆོས་རྣམས་ཐམས་ཅད་རྟག་པར་འགྱུར་ཟེར་ཏེ་ཐལ་འགྱུར་གཉིས་པ་ཆོས་རྣམས་ ཟེར་ཏེ། དེ་ནི་ཐམས་ཅད་ཟེར་ན་ཆོས་ཅན། རྟག་པར་གྱུར་ཟེར་ན་ཐལ་བ། དེ་ནི་རྒྱུན་མི་བརྟན་པ་ཟེར་ན་རྟགས། དེ་ནི་རྟག་པའི་ཕྱིར་ཟེར་ན་ཁྱབ་སྒྲུབ་པས། འོ་ན་དངོས་པོ་སྨྲ་བ་ཁྱོད་ཀྱི་ལུགས་ལ་ཆོས་ཅན། ཆོས་དང་ཆོས་རྣམས། ཆོས་དང་ཆོས་མ་ཡིན་མེད་ཅིང་འཇིག་རྟེན་པ་ཡི་ཐ་སྙད་མེད་དེ། དེ་ནས་དགེ་མི་དགེ་ལ་སོགས་པ་ཡང་མེད་པར་བྱ། གྲོང་ལ་སོགས་པའི་ཐ་སྙད་ཐམས་ཅད་ཀྱང་མེད་པར་གྱུར་པར་ཐལ། ཁྱོད་རྟེན་འབྱུང་ཁས་མི་ལེན་པའི་ཕྱིར་ཟེར། དེ་ལ་ཁྱབ་པ་ཡོད་པར་ཐལ། དགེ་མི་དགེ་ལ་སོགས་པ་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རྐྱང་རྐྱང་ཡིན་པའི་ཕྱིར་ཟེར། ཨ་ནི་ཁྱོད་ལ་སྐྱོན་གཞན་ཡང་། ཆོས་ཐམས་ཅད་ཟེར་ཆོས་ཅན་ནི། ཆོས་ཐམས་ཅད་ཆོས་ཅན། ཨ་ནི་རྟག་པར་གྱུར་པའི་སྐྱོན་ཡོད་པར་ཐལ། ཁྱོད་གཞི་གྲུབ། ཁྱོད་ལ་རྒྱུ་དང་མི་ལྡན་པ་རྒྱུ་མེད་ཟེར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ཁྱབ་པ་ཡོད་པར་ཐལ། ནམ་རྒྱུན་ནས་རྒྱུ་མེད་ཀྱི་ཆོས་རྣམས་རྟག་པ་ཞེས་ནམ་ཞག་ང་རང་ཚོ་ཚང་མས་འདོད་པའི་ཕྱིར་ཟེར་འདི་ཕྱིན་པ་རེད། འོ་དེ་ཅིག་ཕྱིན། ད་དེ་ནས་འདིའི་ཚིགས་བཅད་འཕྲོས་དེ་ཡང་བསྐྱར་དཔེ་ཆ་འཕྲོས་དེ་ཚིགས་བཅད་གཉིས་པ་དེ་བཤད་ཡིན། མི་དགེ་བ་དང་ལུང་མ་བསྟན་ངེས་འབྱིན་སོགས་ལ་སྐྱོན་དེ་བཞིན། དེ་བས་ཁྱོད་ཀྱི་འདུས་བྱས་ཀུན། འདུས་མ་བྱས་པ་ཉིད་དུ་འགྱུར་ཟེར། ད་འདི་ལ་དེ་བཞིན་ཟེར་ནས་དེ་བཞིན་ཟེར་ནས་ཡར་ཁྱེར་འོང་། དེ་བཞིན་ཡར་ཁྱེར། དེ་ནས་གཞི་ནས་དེའི་མཇུག་ལ། དེ་ནས་དེའི་མཇུག་ལ་དེ་ནས་མི་དགེ་བ་དང་ལུང་མ་བསྟན་ངེས་འབྱིན་སོགས་ལ་སྐྱོན། དེ་འདིའི་རྗེས་ལ་དེ་བས། དེའི་རྗེས་ལ་ཁྱོད་ཀྱི་འདུས་བྱས་ཀུན་འདུག་པས། ད་དང་པོ་ང་ཚོ་དང་པོ་ཁ་ཐུག་འདི་འགྲེལ་བ་བརྒྱབ་པ་ཡིན་ན། དེ་བཞིན་ཡར་ཁྱེར་འོང་ནས་དེ་བཞིན་ཏེ། དེ་ནས་དགེ་བའི་ཆོས་ཚང་མ་རྟེན་འབྱུང་རྟེན་འབྲེལ་དུ་ཁས་མ་བླངས་ན་སྐྱོན་སྔར་བཤད་ཟིན་པ་དེ་བཞིན་དུ་ཟེར། དེ་བཞིན་དུ། ཨ་ནི་མི་དགེ་བའི་ཆོས་དང་ལུང་མ་བསྟན་གྱི་ཆོས་དང་ངེས་འབྱིན་ཏེ། ཐར་པའི་རྒྱུ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37ལ་སོགས་པ་རྣམས་ལ་ཡང་རྟེན་འབྲེལ་ཁས་མ་བླངས་ན། དེ་ནི་མེད་པ་དང་རྟག་པའི་སྐྱོན་ཡོད་རེད་ཟེར། ཡོད་པ་དེ་འདྲ་ཡིན་ཙང་ད་དངོས་པོ་སྨྲ་ཁྱོད་ལ་ང་ཚོས་ཐལ་འགྱུར་ཅིག་བཏང་གི་ཡིན་ཟེར་བས། འོ་འདི་བར་དུ་ཐལ་འགྱུར་ཅིག་བཏང་གི་ཡིན་ཟེར། འདི་མི་འདི་ཐལ་འགྱུར་ཡིན། དེ་ཡིན་གྱི་ཐལ་འགྱུར། ཨ་ནི་དངོས་པོ་སྨྲ་ཁྱོད་ལ་ལུགས་ལ་འདུས་བྱས་ཀུན་འདུས་མ་བྱས་ཉིད་དུ་གྱུར། རྟག་པ་ཉིད་དུ་གྱུར་པའི་སྐྱོན་ཡོང་གི་རེད། ག་རེ་ཟེར་ན་ཁྱོད་རང་གི་འདུས་བྱས་མཚན་ཉིད་སྐྱེ་གནས་འཇིག་གསུམ་མེད་པར་ཁས་བླངས་པ་རེད་ཟེར། འདི་ལ་ཡང་ཁྱོད་དེ་འདི་རྟགས་ཀྱི་ཁ་ཐུག་གོ་བ་བླངས་ཤེས་པ་རེད། ད་ཡིན་དུས་དང་པོ་དེ། དེ་བཞིན་ཡར་ཁྱེར་འོང་ནས། དེ་བཞིན་ཏེ། དགེ་བའི་ཆོས་རྣམས་ལ། རྟེན་འབྱུང་རྟེན་འབྲེལ་གྱི་རྣམ་གཞག་ཁས་མ་བླངས་ན། སྔར་སྐྱོན་བསྟན་ཟིན་པ་དེ་བཞིན་དུ་ཟེར། དགེ་བ་དང་མི་དགེ་བ་དང་གཅིག་ལུང་མ་བསྟན་གྱི་ཆོས་དང་གཉིས། ངེས་འབྱིན་ཏེ་ཐར་པའི་རྒྱུར་གྱུར་པའི་དགེ་བ་བྱང་ཆུབ་ཀྱི་ཆོས་37སོགས་རྣམས་ལ་ཡང་། དེ་ནི་མི་ཁྱེད་རང་ལ་མེད་པའི་སྐྱོན་དང་རྟག་པའི་སྐྱོན་ཡོད་རེད་ཟེར། སྐྱོན་ཡོད་རེད་ཟེར། ཡོད་པ་དེ་བས་ཡོད་པ་དེ་འདྲ་ཡིན་ཙང་ད་ང་ཚོས་ཁྱེད་རང་ལ་ཐལ་འགྱུར་གྱི་ཐ་མ་བཏང་གི་ཡིན་ཟེར་གི་འདུག་དེ་ནི་ཁྱོད་ཀྱིས་ཟེར་ན་ཆོས་ཅན། འདུས་བྱས་ཀུན་ཟེར་ན་ཐལ་བ། འདུས་བྱས་ཀུན། འདུས་བྱས་ཀུན་ཟེར་ན་ད། ཁྱོད་ཀྱི་ལུགས་ལ་འདུས་བྱས་ཀུན་ཟེར་ན་ཆོས་ཅན། འདུས་མ་བྱས་ཉིད་དུ་གྱུར་དང་ཐལ་བ། ཨ་ནི་མཚན་ཉིད་རྟགས་ཁ་བཀང་གི། དེ་ནི་ཁྱོད་ཀྱི་འདུས་བྱས་ཀུན་ཏེ། དངོས་པོ་སྨྲ་བ་ཁྱོད་ཀྱི་ལུགས་ལ་འདུས་བྱས་ཀྱི་ཆོས་ཐམས་ཅད་ཆོས་ཅན། འདུས་མ་བྱས་ཉིད་དུ་གྱུར་ཏེ་རྟག་པར་གྱུར་པར་ཐལ། འདུས་བྱས་ཀྱི་མཚན་ཉིད་སྐྱེ་གནས་འཇིག་སྐྱེ་གནས་འཇིག་པ་དང་ཁྱེད་རང་གིས་ཁས་མ་བླངས་པའི་ཕྱིར་ཟེར། དེ་འདྲ་ཡིན་དུས་པ་ལ་ཨ་ནི་ཁྱོད་རང་གི་དགེ་བ་མི་དགེ་བ་ལུང་མ་ལ་སོགས་པའི་རང་བཞིན་ཐ་དད་དུ་མ་མདོ་ལས་གསུངས་པ་མཐོང་བའི་ཕྱིར་ན། དངོས་པོ་ཐམས་ཅད་སྟོང་ཉིད་མ་ཡིན་ཞེས་པའི་དམ་བཅའ་དེ་ཨ་ནི་འགྲིག་ཡོད་མ་རེད་ཟེར་ནས་སྐྱོན་དེ་འགྲིག་ཡོད་མ་རེད་ཟེར་ལན་སྤྲད་དེ་ནོ། འདི་ལན་སྤྲད་པ་རང་འདི་རེད། ད་འདི་གི་ས་བཅད་འདི་སྐྱོན་བརྗོད་གསུམ་པ་དེ་ལན་སྤྲད་ཚར་བ་རེད། ད་སྐྱོན་བརྗོད་ཆོས་ད་དེ་ནི་བཞི་པ་དེ་རེད། ཁོ་གིས་ཟེར་དུས་སྐྱོན་ཧ་ཅང་དངོས་པོ་སྨྲ་བ་རྣམས་ཀྱིས་དབུ་མ་པའི་སྟེང་དུ་སྐྱོན་བརྗོད་10བྱས་པ་ན་ད་བཞི་པ་སླེབས་པས། ཁོ་གིས་ཟེར་དུས་དེ་ནས་མིང་ལ་རང་བཞིན་ཡོད་ཙང་ཨ་ནི་རང་བཞིན་མེད་པ་ཟེར་ཏེ་མིང་ཞིག་རེད། འདི་འགོག་པ་དེ་རྩ་ནས་འགྲིག་མི་འདུག་ཟེར་ནས་ལན་སྤྲད་ཀྱི་ཡོད་རེད། ཟེར་བ་ཁོ་གིས་ཟེར་གྱི་འདུག་ད་ལྟ་ཡིན་ཁོ་རྩོད་པ་འདི་རེད། མིང་ལ་རང་བཞིན་ཡོད། བྱས་ཙང་ རང་བཞིན་མེད་པ་འགོག་པ་དེ་རྩ་ནས་འགྲིག་མི་འདུག་ཟེར་ནས། དངོས་པོ་སྨྲ་དབུ་མ་ལ་སྐྱོན་བརྗོད་བྱས་པ་འདི་གི་ལན་ཞིག་ལན་བཤད་པ་ལ། དེ་ནི་གང་ཞིག་རང་བཞིན་གང་ཅི་ཞིག་མིང་དེ་ཡོད་པར་སྨྲ་བ་ལ། དེ་ལྟར་ཁྱོད་ཀྱིས་ལན་བཏབ་སྟེ། ང་ནི་མིང་ཡང་ཡོད་མི་སྨྲའོ། ང་ནི་མིང་ཡོད་མི་སྨྲའོ་སྟེ་ཟེར་འདི་ཕར་ཕྱིན་པ། ད་དེ་ལ་ཁ་སོ་འདི་བཤད་དུས། གང་ཞིག་མིང་དེ་རང་བཞིན་བཅས་པ་ཞིག་མིང་དེ་ཡོད་པར་སྨྲ་བ་སྟེ་ཟེར་སྡོམ་སྨྲ་བ་སྟེ། མིང་ལ་རང་བཞིན་ཡོད་ཅིང་ཡོད། མིང་ལ་རང་བཞིན་ཡོད་ཙང་མིང་དེ་ཡོད་པ་ཡིན་ཞེས་ཁས་ལེན་གྱི་དངོས་པོ་སྨྲ་བ་ལ་ཟེར། དེ་ནི་རང་བཞིན་མེད་ཅེས་པའི་མིང་དེ་ཡང་རང་བཞིན་མེད་པ་ཡོད་པ་ཉིད་དུ་གྱུར་འགྲོ་ས་རེད་ཞེས། དེ་ནི་ཁྱོད་ཀྱིས་ལན་འདེབས་ཀྱིས་ཏེ། དེ་ནི་དངོས་པོ་སྨྲ་བ་ཁྱོད་རང་གིས་དངོས་པོ་ཁྱོད་རང་ལ་ལན་སྤྲད་དགོས་རེད་ཟེར། སྤྲད་དགོས་རེད་མ་གཏོགས། དེ་ནི་ང་ཚོ་དབུ་མ་པ་དེ་ལ་ལན་སྤྲད་དགོས་གལ་ཡོད་མ་རེད་ཟེར། ག་རེ་ཟེར་ན་ང་ཚོ་དབུ་མ་པས་རང་བཞིན་མེད་ཅེས་པའི་མིང་དེ་ཡོད་ཟེར་ན་ནམ་ཡང་ཁས་བླངས་ཡོད་མ་རེད་ཟེར། འོ་འདི་ཤེས་པ་ར། དེ་ཡང་བསྐྱར་དེ་ཚིག་དེ་ཞུས་པ་ཡིན་ན། དེ་ནི་གང་ཞིག་མིང་དེ་རང་བཞིན་བཅས་པ་ཞེས་མིང་དེ་ཡོད་པར་སྨྲ་བ་སྟེ། མིང་ལ་རང་བཞིན་ཡོད་ཙང་མིང་དེ་ཡོད་པ་ཡིན་ཞེས་ཁས་ལེན་གྱི་དངོས་པོ་སྨྲ་བ་ལ་ཟེར། དངོས་པོ་སྨྲ་ཁྱོད་ལ་རང་བཞིན་མེད་ཅེས་པའི་མིང་དེའང་དེ་ནི་རང་བཞིན་མེད་པ་དེ་ཡོད་པར་འགྱུར་རོ། ཅེས་དངོས་པོ་ཁྱོད་རང་གིས་དངོས་པོ་ཁྱོད་རང་ལ་ལན་སྤྲད་དགོས་རེད་མ་གཏོགས། འདི་ནི་ང་ནི་ཅི་ཡང་མི་སྨྲ། ང་ནི་མིང་ཡོད་མི་སྨྲའོ་སྟེ། དབུ་མ་པ་ང་ནི་རང་བཞིན་མེད་ཅེས་པའི་མིང་དེ་ལ་ཡོད་ཟེར་ནས་ང་ལ་ལབ་ཀྱི་མེད་ཟེར་གྱི་རེད། ད་འདི་བར་དུ། གང་ཞིག་རང་བཞིན་དང་བཅས་པ་མིང་དེ་ཡོད་པར་སྨྲ་བ་ལ། དེ་ལྟར་ཁྱོད་ཀྱིས་ལན་བཏབ་ཀྱི་བར་དུ། དེ་ནི་ཁྱོད་རང་ཁྱོད་རང་ལན་འདྲེ་ཞེས་པ་རེད། ད་ང་ཚོས་དེ་འདྲ་ཁས་ལེན་གྱི་མ་རེད་ཞེས་དེ་ཐལ་འགྱུར་བཏང་བ་རེད། ཅེས་དང་མདོར་ན། གང་ཞིག་རང་བཞིན་དང་བཅས་པ་ཞེས་མིང་དེ་ཡོད་པར་སྨྲ་བ་ལ། དེ་ལྟར་ཁྱོད་ཀྱིས་ལན་བཏབ་ཀྱིས་ཏེ་ཟེར། ད་མདོར་ན་ཚང་མ་མདོར་ན། ཨ་ནི་མིང་ལ་རང་བཞིན་ཡོད་ཙང་མིང་དེ་ཡོད་པར་ཁས་ལེན་གྱི་ཡིན་ཞེས་སྨྲ་བའི་དངོས་པོ་སྨྲ་བ་ལ། ཨ་ནི་རང་བཞིན་མེད་ཅེས་པའི་མིང་དེའང་རང་བཞིན་མེད་པ་ཡིན་མཁན་ཡོད་པ་ཉིད་དུ་གྱུར་མཁན་ཅིག་ཆགས་འགྲོ་གི་འདུག་ཟེར་ན། དངོས་པོ་སྨྲ་ཁྱོད་རང་དང་དངོས་པོ་ཁྱོད་རང་གིས་ལན་སྤྲད་དགོས་མ་གཏོགས་ང་ཚོ་དབུ་མ་པས་ལན་སྤྲད་དགོས་ཡ་ཡོད་མ་རེད་ཟེར། ག་རེ་རེད་ཟེར་ན། ང་ནི་མིང་ཡོད་མི་སྨྲའོ་སྟེ། ད་འདི་ལྟར་ང་ནི་ཟེར་ན་ཆོས། ང་ནི་ཟེར་ན་ཆོས་ཅན་རེད། དེ་ནི་ང་ནི་མིང་ཡོད། ང་ནི་མིང་ཟེར། ང་ནི་མིང་ཟེར་དེ་ཆོས་ཅན་རེད། ཡོད་མི་སྨྲའོ་ཟེར་དེ་དེ་ནི་ཐལ་བ་རེད། རྟགས་ཁ་སྐོང་དགོས་དེ། ང་ནི་སྟེ། དབུ་མ་པ་ང་ནི་རང་བཞིན་མེད་ཅེས་བྱ་བའི་མིང་དེ་ཡང་ཆོས་ཅན། ཡོད་མི་སྨྲའོ་སྟེ། ཡོད་པར་ཁས་མི་ལེན་པར་ཐལ། དེ་ནི་རང་བཞིན་ཁོ་རང་ཡོད། རང་བཞིན་ཁོ་རང་ཡོད་པར་ནམ་ཡང་ཁས་མི་ལེན་པའི་ཕྱིར་ཟེར་ན་ཐལ་འགྱུར་རེད། དེ་འདྲ་ཡིན་དུས་པ་ན་ཨེ་ནི་དངོས་པོ་ཁྱོད་རང་གི་མིང་གི་རང་བཞིན་ཡོད་པའི་ཕྱིར་ན། དེ་ནི་རང་བཞིན་ཡོད་ཅེས་པའི་དམ་བཅའ་དེ་དབུ་མ་པའི་སྟེང་དུ་འགྲོ་གི་མ་རེད་ཞེས་ལན་སྤྲད་པ། དེ་ནས་དེའི་རྗེས་ལ་དེ་འཕྲོས་ལྷག་མ་དེ་རེད། ཚིགས་བཅད་གསུམ་དུ། མིང་མེད་ཅེས་བྱ་གང་ཡིན་དེ། ཅི་སྟེ་ཡོད་པ་མེད་པ་ཡིན། གལ་ཏེ་ཡོད་དང་མེད་ཀྱང་རུང་། ཁྱོད་ཀྱིས་སྨྲས་པ་གཉིས་ཀ་ཉམས། བར་དུ་འདི་ཁོ་རང་གི་དམ་བཅའ་ཉམས་ཚུལ་བྱས་པ་རེད། དེ་ནས་ད་མིང་བཏགས་ས་མེད་ན་མིང་མེད་པས་ཁྱབ་པ་རེད་འདུག་བསམ་པ་རེད། བསམ་ནས་དེ་ནས་མིང་མེད་ཅེས་བྱ་བའི། མིང་མེད་ཅེས་བྱ་བའི་མིང་གང་ཡིན་པ་འདི་ཡང་ཟེར། འདི་ཡང་དེ་ནི་ཅི་སྟེ་མིང་ཡོད་པའི་མིང་རེད་དམ། ཅི་སྟེ་མིང་མེད་པ་ཞིག་གི་མིང་ཡིན། ཡང་ན་གལ་ཏེ་མིང་ཡོད་པ་ཉིད་ཀྱི་མིང་ཡིན་ནམ་མེད་པ་ཞིག་གི་མིང་ཡིན་པ་ག་རེ་དམ་ཁྱེད་རང་དམ་བཅའ་ག་རེ་བྱས་པ་ཡིན་ན་འདི་བྱ་བྱས་པ་ཡིན་ན་ཡང་ཁྱོད་ཀྱིས་སྨྲས་པ་གཉིས་ཀ་ཉམས་ཏེ། ཁྱོད་རང་གི་དམ་བཅའ་གཉིས་ཀ་ཉམས་འགྲོ་གི་རེད་ཟེར་གི་འདི་བཤད་པ་རེད། ད་འདི་ལ་ཁོས་དམ་བཅའ་ཉམས་ཚུལ་བཤད་པ་རེད། དམ་བཅའ་ཉམས་ཀྱི་རེད་ཟེར་ན་ཉམས་ཚུལ་ལ་བར་ལ་ཐལ་འགྱུར་ཐོག་ལ་ཡོང་གི་རེད། ད་ལྟ་དེ་ནས་ག་སོ་རེད། མིང་མེད་ཅེས་བྱ་བའི་མིང་གང་ཡིན་པ་འདི་ཡང་། ཅི་སྟེ་མིང་ཡོད་པ་ཞིག་གི་མིང་རེད་དམ། ཡང་ན་ མིང་མེད་པ་ཞིག་གི་མིང་ཡིན་ཟེར་བ་རེད། ཡང་ན་མིང་ཡོད་པ་ཉིད་དམ་མིང་མེད་པ་ཞིག་གི་མིང་ཡིན་པར་ག་རེ་དམ་བཅས་པ་ཡིན་ན་ཡང་རུང་། གང་ལྟར། ཁྱོད་ཀྱིས་སྨྲས་པ་གཉིས་ཀ་ཡང་། སྨྲས་པ་གཉིས་ཀ་ཉམས་ཟེར་ན་ཁྱོད་རང་གི་ཁས་ལེན་གཉིས་ཀ་ཉམས་འགྲོ་གི་རེད་ཟེར་དུས། ཉམས་སྟངས་དེ་ཐལ་འགྱུར་སྟེང་ལ་ཕྱིན་པ་རེད། ད་དང་ཐལ་འགྱུར་ག་རེ། མིང་ཡོད་པ་ཞིག་གི་མིང་ཡིན་ནམ་ཟེར་ཏེ་དེ་དྲི་བ་དང་པོ་རེད། ཨ་ནི་མིང་མེད་པ་ཞིག་གི་མིང་ཡིན་ནམ་ཟེར་ན་དྲི་བ་གཉིས་པ་དེ་རེད། ད་དྲི་བ་དང་པོ་ལྟར་དུ། མིང་མེད་ཟེར་བ་དེ། དེ་ནི་མིང་མེད་པ་ཞིག་གི་མིང་ཡིན་ན། དེ་ནི་ཆོས་ཅན་དང་ཐལ་བ་དང་རྟགས་ཐམས་ཅད་ཁ་སྐོང་གི་རེད། འོ་ན་དངོས་པོ་སྨྲ་ཁྱོད་ལ་ཆོས་ཅན། མིང་མེད་པ་མིན་པར་ཐལ། མིང་མེད་པའི་མིང་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ཡང་མིང་མེད་ཟེར་ཏེ་མིང་མེད་པ་ཞིག་གི་མིང་ཡིན་ཁས་ལེན་ན་དྲི་བ་གཉིས་པ་དང་། ཨ་ནི་མིང་མེད་པ་ཆོས་ཅན། མིང་མེད་དོ་ཞེས་བྱ་བའི་མིང་དེ་ཁྱོད་ཀྱི་མིང་མིན་པར་ཐལ། མིང་རྩ་ནས་མེད་པའི་ཕྱིར་ཟེར། དེ་འདྲ་ཡིན་དུས་རྒྱུ་མཚན་དེས་ན་ཁྱོད་ཀྱི་མིང་ལ་རང་བཞིན་ཡོད་དོ་ཞེས་པའི་དམ་བཅའ་དེ་ཉམས་པ་རེད་ཟེར། འོ་དེ་ད་ནི་ད་འདི་ཅི་ལ་དངོས་པོ་ལྟར་ན་ཐམས་ཅད་ཀྱིས་སྟོང་པ་ཉིད་ལས་སྔར་བསྟན་ནས་དེ་ཕྱིར་དམ་བཅས་མེད་པར་ཡང་ཀླན་ཀ་གང་ཡོད་དེ་ཚོལ་བྱེད་ཞེས་པ་སྟེ་ཟེར། ད་སྐྱོན་མེད་ལ་སྐྱོན། དབུ་མ་པ་ལ་སྐྱོན་མེད་ན་སྐྱོན་ཐོབ་འདུག་ཟེར་བའི་དོན་རེད། གཞན་ཡང་། ད་ནི་འགྲེལ་པ་རྒྱབ་དུས། དངོས་པོ་དག་ནི་ཐམས་ཅད་ཀྱིས་སྟོང་པ་ཉིད་དུ་སྔར་བསྟན་པས། དེ་ནི། དེ་ཕྱིར་ཟེར་ཞེས། དེ་ནི་དམ་བཅས་མེད་པར་ཡང་ཀླན་ཀ་ཚོལ་བ་གང་ཡིན་དེ་ཚོལ་བྱེད་འགྲོ་ཡ་རེད། དེ་ནི་གཞན་ཡང་། དབུ་མ་པ་ང་ཚོས་དངོས་པོ་དག་ནི་ཐམས་ཅད་ཀྱི་རང་བཞིན་དེ་སྟོང་པ་ཉིད་ཡིན་པ་སྔར་རྒྱ་ཆེར་བསྟན་ཟིན་པ་ཡིན་དུས། དེ་ནི་ང་ཚོས་མིང་དེ་ཡང་སྟོང་པ་ཉིད་དུ་ཁས་བླངས་པ་དེའི་ཕྱིར་ན། དེ་ནི་དེའི་ཕྱིར་ན་དངོས་པོ་སྨྲ་ཁྱེད་རྣམས་ཀྱིས། ངས་དབུ་མ་པ་རྣམས་ཀྱིས་དེ་ནི་མིང་སྟོང་ཉིད་མ་ཡིན་པ་བདེན་གྲུབ་ཏུ་དམ་བཅས་པ་མེད་པ་ཡིན་ན་ཡང་། མིང་བདེན་གྲུབ་ཏུ་ཁས་ལེན་གྱི་འདུག་ཟེར་ན་ཀླན་ཀ་ཚོལ་གང་ཡིན། ཀླན་ཀ་གང་ཡིན་དེ་ཚོལ་བྱེད་ཟེར་ན་གང་ཡིན་ཚོལ་ཏེ། དེ་ནས་ང་ཚོ་ལ་སྐྱོན་མེད་ན་ཡང་སྐྱོན་བརྐུས་པ་རེད་ཟེར་བ་རེད། སྐྱོན་བརྐུས་པ་རེད། དོན་དག་ལ་ང་ཚོས་མིང་ལ་རང་བཞིན་ཡོད་པར་མི་སྨྲ་བའི་སྐྱོན་དེ་ང་ཚོ་ལ་མེད་པས་ཁྱབ་པ་ཡིན་ཟེར་བ་རེད། ད་འདི་ལ་དངོས་པོ་དག་ནི་ཐམས་ཅད་ཀྱིས་སྟོང་པ་ཉིད་དུ་སྔར་བསྟན་པས་དེ་ཕྱིར་བར་དུ་མཉམ་དུ་འདི་བང་བཞིན་དུ་དམ་བཅས་མེད་པར་ཡང་ཀླན་ཀ་གང་ཡིན་དེ་ཚོལ་བྱེད་དགོས་རེད། བྱས་ཙང་ནི་ད་ཡིན་དུས། དངོས་པོ་སྨྲ་ང་ཚོས་གཟུགས་སོགས་དངོས་པོ་དག་ནི་ཐམས་ཅད་ཀྱི་རང་བཞིན་དེ་སྟོང་ཉིད་ཡིན་པ་སྔར་རྒྱ་ཆེར་བསྟན་ཟིན་པ་ཡིན་དུས། མིང་དེའང་སྟོང་ཉིད་དུ་བསྟན་པ་བསྟན་པ་རེད། བསྟན་པ་དེའི་ཕྱིར་ན། དམ་བཅས་མེད་པར་ཡང་སྟེ། ང་ཚོས་དབུ་མ་པ་ལ་ཁས་ལེན་མེད་བཞིན། མིང་བདེན་གྲུབ་ཀྱི་ཁས་ལེན་མེད་བཞིན་དུ། ཀླན་ཀ་གང་ཡིན་དེ་ཚོལ་བྱེད། མིང་བདེན་གྲུབ་ཁས་ལེན་འདུག་ཟེར་ནས་སྐྱོན་ནི་བརྐུས་པ་དེ་ནི་ཨ་ནི་འགྲིག་ཡོད་མ་རེད། ག་རེ་ཟེར་ན་ང་ཚོས་མིང་ལ་རང་བཞིན་བདེན་གྲུབ་ཡོད་པ་ནམ་ཡང་མི་སྤངས་པས་ཨ་ནི་ང་ཚོ་སྐྱོན་མེད་པའི་ཁོ་ན་ཡིན་ཞེས་རེད། འདི་གི་ད་དེ་ནས་རྩ་བའི་ས་བཅད་རྩ་བའི་སྐྱོན་བརྗོད་ཐལ་འགྱུར་བཞི་པ་ལ་ལན་དུ། ད་ཐལ་འགྱུར་ལྔ་པ་ལ་ལན་དུ། ལྔ་པ་ག་རེ། རང་བཞིན་ནི་ཁོས་འདི་ཟེར་བ་རེད། རང་བཞིན་ནི་ཡོད་ལ། ཀ་བ་ལ་སོགས་པའི་ཆོས་ལ་རང་བཞིན་དེ་མི་སྲིད་པ་དེ་རྩ་ནས་འགྲིག་གི་མི་འདུག་ཟེར་ནས་ཐལ་འགྱུར་བཏང་བ་འདི་ལན་རེད། ཁོ་གིས་ཟེར་བ་རེད། རང་བཞིན་ཡོད་ནི་ཡོད་ལ། ཡིན་ན་ཡང་ཀ་བ་ལ་སོགས་པ་སྟེང་། ཀ་བ་ལ་ཆོས་ཀྱི་སྟེང་དུ་རང་བཞིན་མེད་པ་དེ་རྩ་ནས་འགྲིག་གི་མི་འདུག་ཟེར་ནས་སྐྱོན་བརྗོད་བྱས་པ་རེད། འདི་ལན་བཤད་པ་རེད། འོན་ཏེ་རང་བཞིན་ཞིག་ཡོད་ལ། དེ་ནི་ཆོས་ལ་མེད་དོ་ཞེས། དོགས་པ་འདི་དོགས་འདི་རིགས་པ་མ་ཡིན་མོད། མ་ཡིན་མོད། དོགས་པ་འདི་ནི་ཁྱོད་ཀྱིས་བྱས་ཟེར། ད་འདི་དོགས་པ་དེ་ཁྱོད་རང་རང་གིས་བྱས་རེད་པ། ང་ཚོས་དེ་ནི་ཁས་ལེན་བྱེད་ཀྱི་མེད་ཟེར་བ་འདི་དོན་དག་འདི་དང་། འདི་རེད་བ། འོན་ཏེ་རང་བཞིན་ཡོད་ལ་སྟེ། རང་བཞིན་ནི་ཡོད་ནི་ཡོད་ལ། དེ་ལྟ་བུའི་རང་བཞིན་དེ་ནི་ཆོས་ལ་མེད་དོ་ཞེས། དེ་ནི་ཀ་བ་བུམ་པ་ལ་སོགས་པའི་ཆོས་རྣམས་ལ་མེད་པ་ཡིན་ཞེས་པའི་དོགས་པ་འདི་རིགས་པ་མ་ཡིན། འདི་དོགས་པ་དེ་ཡག་པོ་གང་ཡང་མ་རེད་ཟེར། ཡག་པོ་གང་ཡང་མ་རེད། ང་ཚོ་དབུ་མ་པས་ལབ་ཀྱི་ཡོད་མ་རེད་ཟེར། ཡིན་ན་ཡང་དོགས་པ་འདི་ནི་ཁྱེད་དེ་འདྲའི་དོགས་པ་དེ་ང་ཚོ་དབུ་མ་པས་ཟ་གི་མེད་བཞིན་དུ་ཨ་ནི་ཁྱེད་རང་གིས་ཟ་བ་ཡིན། ད་ལན་ཡང་ཁྱོད་རང་གིས་སྤྲད་དགོས་རེད་ཟེར་བའི་དོན་དག་རེད། འོ་འདི་ཞེས་པ་ར། འོན་ཏེ་རང་བཞིན་འདི་ཁོ་གི་རྩོད་པ་ག་རེ། ཁོའི་རྩོད་པ་དེ་ རང་བཞིན་ཡོད་ནི་ཡོད་ལ། ཡིན་ན་ཡང་ཀ་བ་ལ་སོགས་པའི་ཆོས་ལ་དབུ་མ་པ་ཁྱེད་ཚོས་རང་བཞིན་ཡོད་པར་ཁས་ལེན་གྱི་འདུག་དེ་འགྲིག་མི་འདུག་རྩ་བ་འགྲིག་གི་མི་འདུག་ཞེས་རྩོད་པ་བརྒྱབ་པར་འདི་ལན་རེད། འོན་ཏེ་རང་བཞིན་ཞིག་ཡོད་ལ་སྟེ། གལ་སྲིད། དེ་ནི་རང་བཞིན་དེ་ཡོད་ན་ཡོད་ཐག་ཆོད་ཡིན་ན། དེ་འདྲའི་རང་བཞིན་དེ་ནི་ཀ་བ་ལ་སོགས་ཆོས་ལ་མེད་དོ། ཞེས་པའི་དོགས་པ་འདི། ཁྱོད་རང་གིས་ཟ་བ་རེད་མ་གཏོགས་ང་ཚོ་དབུ་མ་པ་ལ་དེ་འདྲའི་སྐད་ཆ་ཡོད་མ་རེད་ཟེར། འདི་དོགས་པ་དེ་འགྲིག་ཡོད་རེད་པས་ཟེར་ན་རིགས་པ་མ་རེད། འདི་དོགས་པ་དེ་འགྲིག་ཡོད་མ་རེད་ཟེར། ད་ཡིན་དོགས་པ་དེ་སུས་བཟོས་པ་རེད་ཟེར། དོགས་པ་ནི་ཁྱོད་ཀྱིས་བྱས་ཏེ། དེ་འདྲའི་དོགས་པ་དེ་དངོས་པོ་ཁྱོད་རང་གིས་བཟོས་ཤིང་མ་གཏོགས་དངོས་པོ་ང་ཚོས་དེ་འདྲ་ལབ་རྒྱུ་མ་བྱུང་། འདི་ལན་སྤྲད་དགོས་ཀྱི་མ་རེད་ཟེར། འོ་འདི་ཤེས་སོང་ར། འདི་ཤེས་ཀྱི་ཡིན་པ་ལ་དམ་བཅའ་དེ་བྱས་པ་དང་། ད་དེ་རྟགས་ཆོས་སྐྱོན་སོགས་འདི་བྱས་པ་ཡིན་ན་ནི། འོན་ཏེ་རང་བཞིན་ཞིག་ཡོད་ལ་དེ་ནི་ཆོས་ལ་མེད་དོ་ཞེས་དོགས་འདིའི་བར་དུ་ཆོས་ཅན་ཏེ། རིགས་པ་མ་ཡིན་མོད་ཟེར་ནས་ཐལ་བ་རེད། དེ་ནས་ད་ཐལ་བ་རེད། དེ་ནས་དེ་ག་སོ་རེད། རྟགས་དེ་ཁ་སྐོང་རྒྱུ་རེད། འོ་དེ་ཁ་སྐོང་དེ་ནི་ཐ་མའི་མཇུག་སྡོམ་དེ་ཐ་མ་ཚིག་རྐང་ཐ་མ་དེ་མཇུག་སྡོམ་རེད། འོན་ཏེ་རང་བཞིན་ཞིག་ཡོད་ལ་སྟེ། རང་བཞིན་གཅིག་ཡོད་ནི་ཡོད་ལ། དེ་ནི་ཆོས་ལ་མེད་དོ་ཞེས། དེ་འདྲའི་རང་བཞིན་དེ་ཀ་བ་ལ་ཆོས་ལ་མེད་དོ་ཞེས་པའི་དོགས་པ་འདི་ཆོས་ཅན། རིགས་པ་མ་ཡིན་ཏེ་འཐད་པ་ནམ་ཡང་མ་ཡིན་པར་ཐལ། དེ་ནི་འཐད་པ་ནམ་ཡང་འཐད་པར་ཐལ། དེ་ནི་ངས་དབུ་མ་པ་ན་ཆོས་རྣམས་རང་བཞིན་ཡང་འགོག་པར་མི་བྱེད་ལ། དེ་འདྲའི་རང་བཞིན་དེ་ཀ་བ་ལ་སོགས་ཆོས་ཁོ་ན་ལ་མ་གཏོགས། ཆོས་དོན་གཞན་ག་ཡི་སྟེང་དུ་ཡང་རང་བཞིན་ཡོད་པར་ཁས་མི་ལེན་པའི་ཕྱིར་ཟེར། དེ་དོགས་པ་དེ་རྩ་བ་གཅིག་དངོས་པོ་མི་ཡོང་རྒྱུ་མཚན་དེ་རེད། ག་རེ་ཟེར་ན་ཁོ་གིས་ག་ལ་རང་བཞིན་གཅིག་ཡོད་ན་ཡོད་ལ། ཀ་བ་ལ་སོགས་པ་སྟེང་གི་རང་བཞིན་དེ་མེད་པ་དེ་འགྲིག་གི་མི་འདུག་ཟེར་ལབ་ཡོད། དེ་དབུ་མ་ཟེར་ང་ཚོས་རང་བཞིན་བཀག་གི་མེད་ལ། རང་བཞིན་དེ་ཀ་བ་ལ་སོགས་པའི་ཆོས་ཀྱི་སྟེང་དུ་ཡོད་མ་གཏོགས་དེ་མ་ཡིན་སྟེང་དུ་ཡོད་ཟེར་ཁས་ལེན་མེད་ཟེར་བ། འོ་དེ་རེད། བྱས་ཙང་དེ་ཡིན་དུས་ད། འོན་ཏེ་རང་བཞིན་ཞིག་ཡོད་ལ་དེ་ནི་ཆོས་ལ་མེད་དོ་ཞེས་དོགས་འདི་སྟེ། རང་བཞིན་གཅིག་ཡོད་ན་ཡོད་ལ། དེ་ལྟ་བུའི་ཀ་བ་ལ་སོགས་དེ་ལྟ་བུའི་རང་བཞིན་དེ་ནི་ཀ་བ་ལ་སོགས་པའི་ཆོས་རྣམས་ལ་སྟེང་དུ་མེད་དོ་ཞེས་བྱ་བའི་དོགས་པ་འདི་ཆོས་ཅན། རིགས་པ་མ་ཡིན་ཏེ་སྟེ་ད་ཐལ་བ་རེད། འདི་རུང་བ་ཙམ་ནས་མ་ཡིན་པར་ཐལ་ཟེར། ག་རེ་ཟེར་ན། ངས་དབུ་མ་པ་རྣམས་ཀྱིས་རྩ་བའི་ཆོས་རྣམས་ཀྱི་རང་བཞིན་འགོག་པར་མི་བྱེད། གནས་ལུགས་ཡུལ་སྟེང་དུ་རང་བཞིན་དེ་ཆོས་ཀ་བ་ལ་སོགས་ལས་མ་གཏོགས་དོན་གཞན་ག་ཡི་སྟེང་དུ་རང་བཞིན་དུ་རྩ་ནས་ཁས་མི་ལེན་པའི་ཕྱིར་ཟེར། ཨ་ནི་དོགས་པ་འདི་ནི་ཁྱོད་ཀྱིས་བྱས་ཏེ། དེས་ན་དོགས་པ་འདི་སྔོན་མ་ཁྱོད་རང་གིས་བྱས་པ་ཡིན་དུས་ཨ་ནི་ཁྱོད་རང་རང་གིས་ལན་སྤྲད་དགོས་རེད་ཟེར། ད་དེ་ནི་སྐྱོན་བརྗོད་དྲུག་པ་དེ་རེད། ཁོ་ཚོས་སྐྱོན་བརྗོད་10་ནང་དྲུག་པ་དེ་རེད། ཁོ་གིས་ཟེར་དུས་རང་བཞིན་མེད་པ་འགོག་པ་དེ་རྩ་ནས་འགྲིག་མི་འདུག་རང་བཞིན་མེད་པ་འགོག་པ་དེ་རྩ་ནས་འགྲིག་མི་འདུག་རང་བཞིན་མེད་པ་དེ་དབུ་མའི་རིགས་པས་འགོག་པ་དེ་རྩ་ནས་འགྲིག་མི་འདུག་ཞེས་པའི་ལན་འབྲི་དགོས། ལན་འབྲི་རྒྱུ་ལ་འདི་རེད། གལ་ཏེ་ཡོད་ཉིད་འགོག་ཡིན་ན། འོ་ན་སྟོང་ཉིད་རབ་ཏུ་སྟེ། དངོས་རྣམས་རང་བཞིན་མེད་ཉིད་ལ། ཁྱོད་ཀྱིས་འགོག་པར་བྱེད་པས་སོ་ཞེས་པ་སྟེ་ཟེར། འདི་རེད། ད་འདི་རུ་ཁ་སང་དང་པོ་དེ། གལ་ཏེ་ཡོད་ཉིད་འགོག་ཡིན་ན་བར་དུ་དངོས་པོ་སྨྲ་བའི་ཁས་ལེན་རེད། དེ་ནས་དེའི་རྗེས་ལ། དངོས་རྣམས་རང་བཞིན་མེད་ཉིད་ལ། མེད་ཉིད་ལ་ཟེར་ཏེ་དེ་ནི་ཆོས་ཅན་རེད། དེ་ནས་དེའི་རྗེས་ལ། ཐལ་བ་བྱས་ཁ་བཀང་། དེ་ནི་ག་སོ། ཁྱོད་ཀྱིས་འགོག་པར་བྱེད་པས་སོ་ཟེར་ན་རྟགས་རེད། ཐལ་འགྱུར་དང་པོ་དེ། དེ་ཐལ་འགྱུར་དང་པོ་དེ་འདོད་ལན་སྤྲད་སོང་ན། དེ་ནི་འོ་ན་ཆོས་ཅན་སྟོང་ཉིད་རབ་གྲུབ་སྟེ་ཟེར་ན་ཐལ་བ། ཐལ་བ། དེ་ནི་རྟགས་ཁ་བཀང་རྒྱུ་རེད། ད་དེ་འདྲ་བཟོ་བ་རེད། བྱས་ཙང་དེ་ཡིན་དུས་གལ་ཏེ་ཡོད་ཉིད་འགོག་ཡིན་ན་སྟེ་ཟེར་བ་རེད། དེ་ནས་གལ་སྲིད་དངོས་པོ་སྨྲ་ཁྱོད་ཀྱི་ལུགས་ཀྱིས་དངོས་པོ་ཁྱེད་རྣམས་ཀྱིས་ཡོད་པ་ཉིད་ཁོ་ན་ལ་འགོག་པ། ཡོད་པ་ཉིད་ཁོ་ན་འགོག་གི་རང་བཞིན་མེད་པ་འགོག་པ་མི་སྲིད་ཟེར་ན་དམ་བཅའ་བྱས་པ་ཡིན་ན་ཟེར། གལ་ཏེ་ཡོད་ཉིད་འགོག་ཡིན་ན་སྟེ། གལ་སྲིད་དངོས་པོ་སྨྲ་ཁྱེད་རྣམས་ཀྱིས་ཡོད་པ་ཁོ་ན་བཀག་དགོས་རེད་མ་གཏོགས་རང་བཞིན་མེད་ འགོག་པ་ནམ་ཡང་མི་སྲིད་ཟེར་ཁས་ལེན་བྱས་པ་ཡིན་ན། དེ་ནས་ང་ཚོས་ཐལ་འགྱུར་བཏང་གི་ཡིན་ཟེར་བ། ད་ཐལ་འགྱུར་བཏང་དུས། དངོས་རྣམས་ལ་རང་བཞིན་མེད། དངོས་རྣམས་རང་བཞིན་མེད་ཉིད་ཟེར་ནས་ཆོས་ཅན་འདུག་དེ་ནས་དེ་ཀ་དངོས་རྣམས་རང་བཞིན་མེད་ཉིད་ལ་ཟེར་ལ་དེ་ཐལ་བ་བསྟན་གྱི་ཡོད། ཁྱོད་ཀྱིས་འགོག་པར་བྱེད་པ་རྟགས་རེད། འོ་ན་དངོས་རྣམས་རང་བཞིན་མེད་ཉིད་དེ། དངོས་པོ་རྣམས་ཀྱི་རང་བཞིན་མེད་པ་ཉིད་ཆོས་ཅན། དེ་ནི་དངོས་པོ་མ་ཁྱོད་ལ་ཡོད་པར་ཐལ་ཟེར། ག་རེ་ཟེར་ན། ཁྱོད་ཀྱིས་འགོག་པར་བྱེད་པས་སོ། ཁྱོད་ཀྱིས་ནི་ཡོད་པ་ཉིད་འགོག་པར་བྱེད། ཡོད་པ་ཉིད་འགོག་པར་བྱེད་པའི་ཕྱིར་ཟེར། ད་འདི་ལ་འདོད་ལན་སྤྲད་པ་ཡིན་ན། ཁྱོད་ལ་ཡོད་པར་ཐལ་འདོད་ཟེར་བ་ཡིན་ན། ད་འོ་ན་ཟེར་ཏེ་འོ་ན་སྟོང་ཉིད་རབ་གྲུབ་སྟེ། འོ་ན་དེ་ནི་དངོས་པོ་རྣམས་ཆོས་ཅན། སྟོང་པ་ཉིད་དུ་རབ་གྲུབ་སྟེ། དེ་ནི་སྟོང་ཉིད་ཡིན་པར་ཆགས་པར་ཐལ། ག་རེ་ཟེར་ན། རྟགས་ཁ་རང་བཞིན་མེད་པ་འགོག་བྱེད་ཀྱི་ཚིག་ཁྱོད་ལ་མེད་པའི་ཕྱིར་དང་། རང་བཞིན་མེད་པ་ཉིད་ཁྱོད་ཀྱིས་མ་བཀག་པའི་ཕྱིར། བྱ་བ་ཡོད་པར་ཐལ། དེ་ནི་དགག་བྱ་ཡོད་པ་ཁྱོད་ཀྱིས་འགོག་པའི་ཕྱིར་དང་། རང་བཞིན་མེད་པ་ནི་ཁྱོད་དགག་བྱ་མ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ཨ་ནི་འདི་གི་ཚིགས་བཅད་འཕྲོས་འདི་རེད། སྟོང་ཉིད་གང་ལ་ཁྱོད་འགོག་པའི། སྟོང་ཉིད་དེའང་མེད་ན། འོ་ན་ཡོད་པ་འགོག་ཡིན་ཞེས། སྨྲས་པ་དེ་ནི་སྨྲས་པ་ཉན་པ་མ་ཡིན་ནམ་ཟེར་གྱི་རེད་ད། དེ་ནས་ཅི་སྟེ་དངོས་པོ་ཐམས་ཅད་ཀྱི་སྟོང་ཉིད་ཉིད་དམ་རང་བཞིན་མེད་པ་གང་ཡིན་པ་དེ། དེ་ནི་དངོས་པོ་སྨྲ་བ་ཁྱོད་ཀྱིས་འགོག་པར་བྱེད་ལ། དགག་བྱ་སྟོང་ཉིད་དེའང་མེད་པ་ཡིན་པས་ནམ་ཡང་མ་ཁྱབ་པ། དགག་པ་མེད་པ་ཡིན་པས་ཁྱབ་པ་མེད་དོ་ཞེས་ཟེར་བ་ཡིན་ན་ཟེར། ད་དེ་ཁོའི་འདོད་པ་རེད། སྟོང་ཉིད་གང་ལ་ཁྱོད་འགོག་པའི། སྟོང་ཉིད་དེའང་མེད་ཡིན་ན་བར་དུ་དངོས་པོའི་འདོད་པ་རེད། ཅི་སྟེ་དངོས་པོ་སྨྲ་བ་ཁྱེད་རྣམས་ཀྱིས་དངོས་པོ་ཐམས་ཅད་ཀྱི་སྟོང་ཉིད་དང་རང་བཞིན་མེད་པ་གང་ཡིན་པ་དེ་དངོས་པོ་སྨྲ་བ་ཁྱེད་རྣམས་ཀྱིས་འགོག་པར་བྱེད་ལ། དེ་ནི་དགག་བྱ་སྟོང་ཉིད་དེའང་མེད་པ་ཡིན་པས་ཁྱབ་པ་མེད་དོ་ཞེས་ཁྱེད་ལབ་པ་ཡིན་ན་ཟེར། དེ་ནི་སྐྱོན་ཡོད་རེད། འོ་ན་ཡོད་པ་འགོག་ཡིན་ཞེས་སྨྲས་པ་དེ་ནི་ཉན་པ་མ་ཡིན་ནམ་ཟེར་དུས་ད། འོ་ན་ཟེར་ན་ཆོས་ཅན་རེད། ཡོད་པ་འགོག་པ་ཡིན། འགོག་པ་ཡིན། དེ་ཡོད་པ་འགོག་པ་ཡིན་ཞེས་སྨྲས་པ་དེ་ནི་ཉན་པ་མ་ཡིན་ནམ་ཟེར་ན་ཐལ་བ་རེད། རྟགས་དེ་ཁ་ཁ་འདུག་ད་ཡིན་དུས་དང་པོ་ང་ཚོ་དེ་རེད་བ། སྟོང་ཉིད་གང་ལ་ཁྱོད་འགོག་པའི། སྟོང་ཉིད་དེའང་མེད་ཡིན་ན་བར་དུ་དངོས་པོ་སྨྲ་བའི་འདོད་པ་རེད། དེ་ཡང་བསྐྱར་ཞུས་ན། ཅི་སྟེ་དངོས་པོ་སྨྲ་བ་ཁྱེད་རྣམས་ཀྱིས་དངོས་པོ་ཐམས་ཅད་ཀྱི་སྟོང་ཉིད་དམ། རང་བཞིན་མེད་པ་གང་ཡིན་པ་དེ་ཁྱོད་ཀྱིས་འགོག། དགག་བྱ་སྟོང་ཉིད་དེའང་ག་རེ་ཟེར་ན། དགག་བྱ་སྟོང་ཉིད་དེའང་མེད་པ་ཡིན་པས་ཁྱབ་པ་མེད་དོ་ཞེས་ཟེར་བ་ཡིན་ན་ཟེར། ད་སྐྱོན་འདི་ཡོད་རེད་ཟེར། འོ་ན་ཟེར་ཆོས་ཅན། ཨ་ནི་འགོག་པ་ཡོད་པ་འགོག་པ་ཡིན་ཞེས་སྨྲས་པ་ཉན་པ་མ་ཡིན་ནམ་ཟེར། ཐལ་བ་བསྟན། རྟགས་ཁ་སྐོང་གི་རེད། འོ་ན་དངོས་པོ་སྨྲ་བ་ཆོས་ཅན། ཡོད་པ་འགོག་པ་ཡིན་ཞེས་སྨྲས་པ་དེ་ཉན་མ་ཡིན་ནམ་སྟེ། དགག་བྱ་ཡོད་པ་ལ་འགོག་པ་དེ་གིས་མེད་པ་ལ་ནམ་ཡང་མིན་ནོ་ཞེས་ཁྱོད་ཀྱིས་སྔར་སྨྲས་པའི་དམ་བཅའ་དེ་ཉན་པ་ཡིན་པར་ཐལ་ཟེར། ད་སྟོང་ཉིད་མེད་པ་ཡིན་ཞིང་སྟོང་པ་དེ་ཁྱོད་ཀྱིས་འགོག་པའི་ཕྱིར། འགོག་པའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོང་གི་རེད་ཟེར། ད་འོ་འདི་ཞིག་ད་འདི་ལ་ད་འདི་དེ་རྟགས་དང་ཡང་བསྐྱར་ཞུས་པ་ཡིན་ན་ནི། འོ་ན་ཟེར་ནས་ཆོས་ཅན། འགོག་པ་འགོག་ཡིན་ཞེས་སྨྲས་པ་ཉན་པ་མ་ཡིན་ནམ། ཐལ་བ་རྟགས་ཁ་སྐོང་དགོས་རེད། ཡིན་དུས་ད་འོ་ན་སྟེ། འོ་ན་དངོས་པོ་སྨྲ་བ་ཁྱོད་ཆོས་ཅན། ཡོད་པ་འགོག་ཡིན་ཞེས་སྨྲས་པ་དེ་ཉན་མ་ཡིན་ནམ་སྟེ། དགག་བྱ་ཡོད་པ་འགོག་པ་དེ་གིས་མེད་པ་ལ་ནམ་ཡང་མ་ཡིན་ནོ་ཞེས་སྔར་གྱི་ཁྱོད་ཀྱིས་དམ་བཅས་པ་དེ་ཉན་པ་ཡིན་པར་ཐལ། སྟོང་ཉིད་དེ་མེད་པ་ཡིན་ཞིང་སྟོང་པ་ཉིད་དེ་ཁྱོད་ཀྱིས་འགོག་པར་འདོད་པའི་ཕྱིར་ཟེར་ཏེ་འགྲོ། ད་འདི་གི་དེ་ནས་ས་བཅད་འདི་གི་ཚིག་གི་ཐ་མ་དེ་ད་སྐྱོན་ཧ་ཅང་ཐལ་བ་10་བཏང་བ་རེད། དངོས་པོ་དབུ་མའི་སྟེང་དུ། དེ་ནང་ནས་ད་ལྟ་དྲུག་པ་ཞེས་པའི་དྲུག་པའི་ཚིག་གི་ཐ་མ་དེ་རེད། དགག་བྱ་ཅི་ཡང་མེད་པས་ན། ངས་ནི་ཅི་ཡང་མི་འགོག་གོ། དེ་ཕྱིར་འགོག་པར་བྱེད་དོ་ཞེས། ཡང་དག་མིན་ཏེ་ཁྱོད་ཀྱིས་སྨྲས་ཞེས་པ་སྟེ་ཟེར། ད་འདི་ལ་འགྲེལ་བ་རྒྱབ་དུས་ནས་ད་ང་ཚོ་ངས་ནི་ཅི་ཡང་མི་འགོག་གོ་དང་པོ་འགྲེལ་བ། དགག་བྱ་ཅི་ཡང་མེད་པས་ན་གསུམ་པ་འགྲེལ་བ། དེ་ནས་དེའི་རྗེས་ལ་དེ་ནས། འགོག་པར་བྱེད་དོ་ཞེས་ཡང་དག་མིན་ཏེ་ཁྱོད་ཀྱིས་སྨྲས་ཟེར་ཏེ། སྦྱོར་བ་གི་དེའི་རྗེས་ལ་དེ་རྗེས་སུ་མཇུག་གཅིག་ལ་བཞག་ནས། ད་ཡིན་དུས་ངས་ནི་སྟེ་དབུ་མ་པ་ང་ཚོས་ཟེར། ཅི་ཡང་མི་གོ་དགོས་ཏེ། གནས་ལུགས་ཡུལ་གྱི་སྟེང་དུ་དགག་བྱ་གང་ཡང་དགོས་ཀྱི་མ་རེད་ཟེར། ག་རེ་ཟེར་ན། དགག་བྱ་ཅི་ཡང་མེད་པས་ན་གནས་ལུགས་ཡུལ་གྱི་སྟེང་དུ་དགག་བྱ་གང་ཡང་དགོས་ཀྱི་ཡོད་མ་རེད་ཟེར། དེ་ཡིན་དུས་པ་ན། དེ་ནས་དེ་ཡིན་དུས་པ་ན་ད་ནི་ག་སོ་རེད། དངོས་པོ་སྨྲ་ཁྱེད་རང་ཚོ་གིས་དེ་ནས་འགོག་པར་བྱེད་དོ་ཡང་དག་མིན་ཏེ་ཁྱོད་ཀྱིས་སྨྲས་ཏེ། དངོས་པོ་ཁྱེད་རྣམས་ཀྱིས་དབུ་མ་པའི་གི་གནས་ལུགས་ཡུལ་གྱི་སྟེང་དུ་དགག་བྱ་རང་བཞིན་དུ་འགོག་པར་བྱེད་དོ་ཞེས་སྐུར་བ་དེ་བཏབ་པ་རེད་ཟེར། སྐུར་བ་དེ་བཏབ་པ་རེད། སྐུར་བ་དེ་བཏབ་མ་གཏོགས་ང་ཚོ་ལ་སྐྱོན་དེ་འདྲ་གང་ཡོད་མ་རེད་ཟེར། ད་ཡང་བསྐྱར་ཞུས་ན་འདི། ངས་ནི་ཅི་ཡང་མི་འགོག་གོ། དགག་བྱ་ཅི་ཡང་མེད་པས་ན། དེ་ཕྱིར་འགོག་པར་བྱེད་དོ་ཞེས་ཡང་དག་མིན་ཏེ་ཁྱོད་ཀྱིས་སྨྲས་ཟེར། དང་པོ་འགྲེལ་བ་བྱེད་དུས་ངས་ནི་ཟེར་ཏེ་དང་པོར་བཞག་ཅི་ཡང་མི་འགོག་གོ་ཟེར་གཉིས་པ་ལ་བཞག་དགག་བྱ་ཅི་ཡང་མེད་པས་ན་གསུམ་པ་ལ་བཞག་འགོག་པར་བྱེད་དོ་ཞེས་ཡང་དག་མིན་ཏེ་ཁྱོད་ཀྱིས་སྨྲས། བཞི་པ་ལ་བཞག་དེ་ནི་དེ་ཕྱིར་ཟེར་ན་ལྔ་པ་ལ་འགྲོ་ཡ་རེད། དེ་ཡིན་དུས་ངས་ནི་སྟེ་དབུ་མ་པ་ང་ཚོས་ཅི་ཡང་མི་འགོག་གནས་ལུགས་ཡུལ་གྱི་སྟེང་དུ་དགག་བྱ་གང་ཡང་བཀག་གི་མ་རེད་ཟེར། ག་རེ་ཟེར་ན། དགག་བྱ་ཅི་ཡང་མེད། གནས་ལུགས་ཡུལ་གྱི་སྟེང་དུ་དགག་བྱ་གང་ཡང་གྲུབ་ཡོད་མ་རེད་ཟེར། དེ་ཡིན་ན་ཡང་འགོག་པར་བྱེད་དོ་ཡང་དག་མིན་ཏེ་ཁྱོད་ཀྱིས་སྨྲས་ཏེ། ཡིན་ན་ཡང་དངོས་པོ་སྨྲ་ཁྱེད་རང་ཚོས་ཀྱིས་ང་ཚོ་དབུ་མ་པའི་གི་དེ་ནས་གནས་ལུགས་ཡུལ་གྱི་སྟེང་དུ་དགག་བྱ་དངོས་པོའི་རང་བཞིན་འགོག་པར་བྱེད་ཀྱི་འདུག་ཟེར་ན། དེ་ནས་སྐུར་བ་ཅིག་བཏབ་པ་རེད་ཟེར། སྐུར་བ་བཏབ་པ་རེད། སྐུར་བ་བཏབ་པ་རེད། དོན་དག་ལ་ནི་དེ་ནས་ང་ཚོའི་གནས་ལུགས་ཡུལ་གྱི་སྟེང་དགག་བྱ་དངོས་པོའི་རང་བཞིན་དང་དེ་འགོག་པ་པའི་གང་ཟག་ཡང་གཏན་ནས་ཁས་ལེན་གྱི་མ་རེད་ཟེར། འོ་དེ་ཕྱིར་ཟེར་ཏེ། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་བཞག་པ་ཡིན་ན་ནི། ངས་ནི་ཟེར་ན་ཆོས་ཅན། ཅི་ཡང་མི་འགོག་གོ་ཟེར་ན་ཐལ་བ། དགག་བྱ་ཅི་ཡང་མེད་པས་ན་ཟེར་ན་རྟགས། འོ་ལྟ་རེད། དེ་ནི་དེའི་མཇུག་ལ་དེ་ནི་ཆོས་ཅན་ཁ་བསྐང་། ཆོས་ཅན་གསར་བ་ཁ་བསྐང་། དེ་ནི་འགོག་པར་བྱེད་དོ་ཞེས་ཡང་དག་མིན་ཏེ་ཁྱོད་ཀྱིས་སྨྲས་ཟེར་ཏེ་ཐལ་བ། དེ་ནི་དེ་ཕྱིར་ཟེར་ན་རྟགས་རེད། ད་ཡིན་དུས་ངས་ནི་སྟེ་དབུ་མ་པ་ང་ཚོས་ཆོས་ཅན། ཅི་ཡང་མི་འགོག་སྟེ་གནས་ལུགས་ཡུལ་གྱི་སྟེང་དགག་བྱ་གང་ཡང་མི་འགོག་པར་ཐལ། དགག་བྱ་ཅི་ཡང་མེད་པས་ན་སྟེ་གནས་ལུགས་ཡུལ་གྱི་སྟེང་དུ་དགག་བྱ་དངོས་པོའི་རང་བཞིན་གང་ཡང་མེད་པའི་ཕྱིར་ཟེར། དེ་ནི་རྒྱུ་མཚན་དེས་ན་དངོས་པོ་སྨྲ་བ་ཁྱོད་ཀྱིས་ཆོས་ཅན། འགོག་པར་བྱེད་དོ་ཞེས་ཡང་དག་མིན་ཏེ་ཁྱོད་ཀྱིས་སྨྲས་ཏེ། དེ་ནི་དགག་བྱ་གནས་ལུགས་ཡུལ་གྱི་སྟེང་དུ་དགག་བྱ་དབུ་མའི་དགག་བྱ་དངོས་པོའི་རང་བཞིན་འགོག་པར་བྱེད་དོ་ཞེས་པའི་སྐུར་བ་དེ་ནི་དངོས་པོ་ཁྱེད་ཚོས་ང་ཚོ་དབུ་མ་པ་ལ་བཏབ་པ་ཡིན་པར་ཐལ་ཟེར། ག་རེ་ཟེར་ན་རྟགས་ཁ་བསྐང་གི་ག་རེ་ཟེར་ན། ང་ཚོ་དབུ་མ་པས་ང་ཚོ་དབུ་མ་པ་ལ་གནས་ལུགས་ཡུལ་ཅན་དགག་བྱ་དངོས་པོའི་རང་བཞིན་ཡང་ཡོད་མ་རེད་ད། ད་རྟགས་ཁ་བསྐང་གི་མ་རེད། དེ་ཕྱིར་ཟེར་རྟགས་བཀོད་པ་རེད། ད་རེས་ནོར་སོང་། དེ་ཕྱིར་ཟེར་ན་རྟགས་ཞེས་པ་རེད། ད་འདི་ད་གིན་ཞུས་པ་ནང་བཞིན་རེད། ཆོས་ཅན་ཁ་བསྐང་འགོག་པར་བྱེད་དོ་ཞེས་ཡང་དག་མིན་ཏེ་ཁྱོད་ཀྱིས་སྨྲས་ཟེར་ན་ཐལ་བ་རེད། དེ་ཕྱིར་ཟེར་ན་རྟགས་རེད། བྱས་ཙང་དེས་ན་དངོས་པོ་སྨྲ་བ་ཁྱོད་ཀྱིས་ཆོས་ཅན། འགོག་པར་བྱེད་དོ་ཞེས་ཡང་དག་མིན་ཏེ་ཁྱོད་ཀྱིས་སྨྲས་ཏེ། ང་ཚོ་ནི་དབུ་མ་པས་གནས་ལུགས་ཡུལ་གྱི་སྟེང་དུ་དངོས་པོའི་རང་བཞིན་རྩ་བ་ནས་མ་བཀག་ན་ཡང་དངོས་པོའི་རང་བཞིན་དངོས་པོའི་ཡུལ་དུ་འགོག་པར་བྱེད་དོ་ཞེས་སྐུར་བ་དེ་ནི་ཁྱོད་ཀྱིས་བཏབ་པ་ཡིན་པར་ཐལ། དེ་ཕྱིར་ཏེ། དབུ་མ་པ་ང་ཚོ་ལ་ནི་གནས་ལུགས་ཡུལ་དུ་དགག་བྱ་དངོས་པོའི་རང་བཞིན་དང་དེ་འགོག་པ་པའི་གང་ཟག་ཡང་ནམ་ཡང་ཁས་མི་ལེན་པ་དེའི་ཕྱིར་ཟེར། ཁྱབ་པ་ཡོད་པ་ཁྱབ་པ་རེད། ཁྱབ་པ་ཡོད་པར་ཐལ། དབུ་མ་པ་ངས་དགག་བྱ་དངོས་པོའི་རང་བཞིན་གནས་ལུགས་ཡུལ་གཅིག་ཏུ་འགོག་པར་བྱེད་ན། ཨ་ནི་གོང་དུ་དངོས་པོ་ཁྱེད་རང་གིས་བརྗོད་པའི་སྐྱོན་དེ་ང་ལ་ཡོད་པའི་ཕྱིར་ཟེར། འོ་དེ་བཤད་པ་ད་མདོར་ན་འདི་སྐབས་སུ་ས་བཅད་དྲུག་པ་དེ་ས་བཅད་དྲུག་པ་དེ་ལ་ལན། དངོས་པོ་སྨྲ་བའི་དགག་པ་དྲུག་པ་དེ་ལ་ལན་སྤྲད་པ་ནི་འདི་ལན་སྤྲད་པ། ལགས་སོ། ད་སང་ཉིན་ང་ཚོ་དེར་གུང་སེང་ཤོར་བ། དེ་ནས་ན་འཕྲོས་ལྷག་མ་དེ་གནངས་ཉིན།